ཟེར་གྱི་དེ་ལས་ད་མི་ཡག་མོ་ཁྱོད་རེད་ཟེར། ད་དེ་དུས་ཡང་ཁྱེད་རྣམ་པ་ནང་ཁོང་ཁྲོ་མེད་ཟེར་གཙང་པ་བཟང་པོ་བཟོ་ཟེར་སྐད་ཆ་ཅིག་བཤད་ལེ་རེད། ངས་བཤད་རྒྱུ་ཅི་པ་རེད། ཁྱེད་རྣམ་པ་ནང་ངོ་ཆེ་ཞིང་སྣེ་ཅི་བྱེད་ལེ་མ་ངས་བཤད་ཆ་ཤས་ཅིག་ཅི་བཤད་ལེ་རེད། ངོ་ཆེ་ཞིང་ཆུ་རིང་ནོ་རེད་ལེ་རུ་ཁུ་བཟོ་བཟོ་ཞིག་ཉན་མེད། ཚོ་རེ་ནི་གཙང་པ་བཟང་པོ་རེད། དགའ་ཡ་ལེ་སྤྲོ་སེང་ངེ་ཤང་སྙིང་རྗེ་སྒང་བོད་འདོད་ན་མི་ཤེས། ཚོ་རེ་ནི་ཧོ་འདྲ་ཅིག་ལས་ཅི་དགོས་འདི་དགོས་མེད་དེ་ཆོས་སྐད་བྱས་བཏང་འདུག་ན་ཤེས་མ་ལེ། ངས་ཁོང་ཁྲོ་བཟོ་དགོས་ཡ་དགྲ་ཡོད་རེད། ཁོང་ན་ཁོང་ཁྲོ་ཅི་བཟོ་འདུག་གི་དགྲ་བཟོ་མིན་ག་སོང་ན་ཤེས་མ་ལེ། ཁྱོད་དགྲ་བཟོ་མི་ཡོད་མིན་རོགས་ལས་མ་རེད། ཁོང་ཁྲོ་བཟོ་གི་དགྲ་བཟོ་མིན་སུ་ཅི་ཡོད་མ་འཇིག་རྟེན་གང་འདི་ན། དེ་ལྷག་པར་དུ་ཁྱོད་ཁོང་ཁྲོ་ཡོད་ན་ནི། ཡིན་ར་བླ་མ་ནང་ས་ངོ་བ་འདུག་བླ་མ་ནང་ཐུག་ཐུག་ད་རེ་ཐུག་དེ་ནང་ཡིན་གྲོགས་ལ་ཟེར་ན་ཐི་ཡ་ཤུ་རེ་ཁོང་ཁྲོ་ཡོད་མ། ག་འགྲོ་འདི་འགྲོ་གནས་ཅི་མ་སྨན་ཁང་ནང་འགྲོ་དུས་སྨན་པ་དང་དེ་རེ་ཐུག་ཚོང་ཁང་ནང་སོང་དུས་ཚོང་པ་དང་དེ་རེ་ཐུག་ཇ་ཁང་ནང་སོང་དུས་ཧ་གོ་པ་དེ་ཚོ་ལ་དེ་རེ་ཐི་ཡ་ཤུ་རེ་ནང་ཡིན་ན་ཁྱེད་ནང་རྒྱལ་དུ་སྣང་ཞེས་བྱས་ཚིག་ལ་དེ་དེ་འདྲ་འདྲ་རེད་ལ་རེད། གང་འགྲོ་འགྲོ་ས་བུ་ས་སོང་དུས་བུ་གི་ད་རེ་གོ་རུང་ཁྱོད་སྤྲོ་ལོང་ཞིག་ཁོ་སྤྲོ་འདྲ་ཞིག་རུང་ཅི་རེད་དེ་ཟེར་ཉན་གོ་ཅི་ཟེར་གི་རེད། དེ་རྒྱ་གར་སུ་སོང་དུས་རྒྱ་གར་ནང་ཁ་ཁར་ཁྱོད་ཁོང་ཁྲོ་ཡོད་རེད་ལ། དེ་ད་དེ་རིགས་ཡིན་ན་འདུག་འདི་དེ་ཆོས་སྐད་བྱས་འགྲོ་རེད། དེ་ཅི་བཞིན་དེ་བཞིན་ཡོང་། ད་ང་ཁྱེད་ལས་གྲོགས་ལས་སོང་ཟེར་ན་མི་ཤེས་ཚོ་རེད། མི་ཤེས་ལ་ཅི་ཉན་ཨ་དོ་ཉན་རྒྱུ་རེད། དེ་ཁྱོད་ཐོག་ནས་ཆོས་སྐད་བྱས་ནས་མི་སུ་གཅིག་ཁྲིད་གི་ཡོད་མ། བཟོ་བཟོ་འདྲ་ཞིག་ཚོ་ཉན་གསོལ་འདེབས་ཡག་མོ་བྱེད། སྙིང་རྗེ་སྡུག་ཟེར་རྒྱུ་དེ་མགྱོགས་པ་དང་རེད་རྒྱུ་རེད། རིང་ལ་མྱི་སྡུག་མོ་ཅོ་ཅོ་རེད། ཅི་རེད་ཁོང་ཁྲོ་ཡོད་རེད། དེ་མེད་ན་ཁྱེད་ཚོ་ཅི་བྱེད་ཟེར་མེད། ཁོང་ཁྲོ་ལོང་འགྲོ་འདྲ་ཡིན། དེ་དེ་འདྲ་འདྲ་རེད། སྙིང་རྗེ་པ་ཅོ་ཅོ་བཟོ་རེད། ད་ཅི་བཟོ་ཞང་སྙིང་རྗེ་སྒང་རེད། ད་དེ་སྙིང་རྗེ་པ་རེད། སྙིང་རྗེ་པ་བཟོ་ལས་ལྷ་བཙལ་མ་ད་ཁྱེད་ནོ་སོང་ན་སྙིང་རྗེ་པ་བཟོ་རྒྱུ་ཡོད་མ་རེད། སོང་མ་འདུག་གི་སྙིང་རྗེ་པ་བཟོ་རྒྱུ་རེད། ཆོས་ཤིག་སྙིང་རྗེ་པ་བཟོ་རྒྱུ་མེད་གི་མྱི་ལྷ་བཟོ་བ་ཆོག་ལེ་རེད། མྱི་བླ་མ་བཟོ་བ་ཆོག་ལེ་རེད། མྱི་བྱང་ཆུབ་སེམས་དཔའ་བཟོ་བ་ཆོག་ལེ་རེད། མྱི་ཉན་ཐོས་དང་རང་སངས་རྒྱས་བཟོ་བ་ཆོག་ལེ་རེད། ད་ངེད་རིགས་ནང་དུ་ང་བཟོ་གི་ཁོ་བཟོ་གི་སོང་ཨ་ཁྱེད་ནོ། ད་དེ་རིང་ངེད་རིགས་ནང་བྱམས་པ་གང་འདུག་བྱམས་པ་ཡོད་མེད་སྙིང་རྗེ་ཡོད་མེད་བྱང་ཆུབ་སེམས་ཡོད་མེད་བཟོ་ལེ་ཡིན། དེའི་གི་ངས་ཐ་ཤལ་བཤད་ལེ་ཡིན། དེ་འདི་འདི་འདྲ་འདྲ་རེད་དེ་ལ་བྱམས་སྙིང་རྗེ་ཟེར་རྒྱུ་འདི། སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ལས་དུས་ཚོད་དེ་ནས་བསྐལ་པ་ནས་བསྐལ་པའི་གི་བར་དུ་ལས་རང་ཉིད་ཀྱི་མཆོད་པ་འབུལ་བ་ལས་ཀྱང་། དེ་ནས་རང་རང་སོ་སོ་གི་བྱམས་པའི་གི་སེམས་དེ་སྐར་མ་གཅིག་སྒོམ་པ་ན་ཕན་ཐོགས་ཆེ་ལེ་རེད་གསུངས་ལེ་རེད། དེ་ཕན་ཡོན་ཆེན་པོ་དེ་འདྲ་ཡོད་ལེ་རེད། འོ་ཡ་ད་དེ་སྐད་པ་ཞེས་པ་ལ། དེ་ལྟ། ལྔ་པ་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པའི་དོན་ནོ། གསུམ་པ་ནི་ད་ང་ཚོ་གི་ཚིག་རྐང་ཁ་ཚོ་གཉིས་བཤད་ཚར་ཟིན་ཁྱེད་རྣམ་པ་ནོ། བསམ་པ་ནོ། ཅི་བཤད་དགོས་ཡོད་ཟེར་ན་ཚེ་འདི་ལ་ཞེན་ན་ཆོས་པ་མ་རེད་ཟེར། འཁོར་བ་ལ་ཞེན་ན་ནི་དེ་ནས་ཅི་ཟེར་གི་རེད་གོ་ངེས་འབྱུང་ཡོད་མ་རེད་ཟེར། ཁྱེད་རྣམས་ཀྱིས་ཆོས་སྒྲུབ་ཚར་ནས་བཟུང་སྟེ་གཅིག་ནས་ཤི་བ་ཕན་ཆད་རེད་མིན། གཉིས་ན་འཁོར་བ་ལས་ཐར་ཚད་རེད་མིན་གྱི་སྒྲུབ་གི་ལེ་རེད། ད་དེ་ཡི་གི་སྟེང་དུ་ལ་འཁོར་བ་ལས་ཐར་ཚད་དང་ཁྱོད་རང་གི་རུ་མ་འཁོར་བ་ལས་ཐར་ཚད་རེད་ན་ཕན་པ་ཡོད་མ་རེད་ཟེར། དེ་འདི་ཞེས་ལ་གསུམ་པ་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པའི་གི་དོན། སྔར་བཤད་པ་ལྟར་འཁོར་བ་མཐའ་དག་སྡུག་བསྔལ་དུ་མཐོང་ནས་དེ་ལྟ་བུ་ལས་ཐར་བའི་ཕྱིར། དེ་ལྟ་བུ་ལས་ཐར་བའི་གི་ཕྱིར་དགེ་བ་ཆུང་འབྲིང་ཅི་རིགས་སུ་བྱས་པ་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱང་། དེའང་རང་དོན་མ་རྫོགས་ཤིང་གཞན་དོན་རྒྱ་ཆེན་པོ་མི་ནུས་ལ། རྫོགས་པའི་སངས་རྒྱས་ཐོབ་པ་ལ་གེགས་དང་བཅས་པ་ཡིན་པ་དེ་ལྟ་བུའི་རང་དོན་ཁོ་ན་དོན་དུ་མི་གཉེར་བའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ད་ཁ་སང་བཤད་པ་ལྟར་དུ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད་གསུངས་པ་རེད། འཁོར་བ་དེ་སྡུག་བསྔལ་རང་བཞིན་རེད་དེ་དགེ་བ་ཆེ་ཞིང་ཆུང་ཆུང་ཅི་བསྒྲུབས་བསྡད་ནའང་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་དེ་ཐོབ་འགྲོ་རེད་གསུངས། ཉན་ཐོས་རང་རྒྱལ་ཟེར་གྱི་འདི་ཚོ་ད་འཁོར་བ་ལ་ནི་ཐར་ཚར། སོང་ནས་རྒྱས་མེད། གཞན་ལ་ཕན་ནི་སྣེ་གཅིག་མ་ཐོགས། རང་ལ་སྡུག་བསྔལ་སྣེ་གཅིག་མ་གནང་མི་ཅིག་ཡོད་ལེ་ཡིན་ས་རེད། ད་དེ་འདྲ་འདྲ་དེ་དེ་ཐོབ་ལེ་རེད་གསུངས་ལེ་རེད། ཡིན་ནའང་རང་དོན་རྫོགས་ཤིང་རང་དོན་མ་རྫོགས་ཤིང་གཞན་དོན་རྒྱ་ཆེན་པོ་མི་ནུས། རང་ལས་ད་ཐོབ་དགོས་ཀྱི་དགེ་དེ་ཐམས་ཅད་ཚུར་ཐོབ་མ་ཐུབ། སྤོང་དགོས་ཀྱི་ཉོན་མོངས་ཐམས་ཅད་ཕར་སྤོང་མ་ཐུབ་ཚར་དུས་དེ་གཞན་ལ་ཕན་ཐོགས་ཀྱི་ན་ནུས་པ་སྣེ་གཅིག་ཡོད་མ་རེད་གསུངས་ལེ་རེད། ཉན་ཐོས་དང་རང་སངས་རྒྱས་ལས། དེ་རྫོགས་པའི་སངས་རྒྱས་ཐོབ་པ་ལ་གེགས་དང་བཅས་པ་ཡིན། སངས་རྒྱས་ཀྱི་ན་ང་རིགས་གཅིག་པུ་སོང་ལ་གི་སོང་ནོ་དེ་གེགས་དང་རྐྱེན་དང་བཅས་པ་རེད་གསུངས་རེད། རྐྱེན་དང་བཅས་པ་ཡིན་པས། དེ་ལྟ་བུ་རང་དོན་ཁོ་ན་དོན་དུ་གཉེར་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ། ད་ང་རང་ཚོ་གི་དགེ་བའི་རྩ་བ་མ་ཎི་རྡོག་པོ་གཅིག་འདོན་ན་ཀ་མད་རྐང་པ་གཅིག་འདོན་ན་མོ་ཙི་གཅིག་སྦྱིན་པ་གཏོང་ན་དེ་རང་དོན་ཁོ་ན་དོན་དུ་མི་གཉེར་བ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱ། དེ་བའི་ཆེད་དུ་དམ་པའི་གི་ཆོས་ཉམས་སུ་ལེན་གཏོང་དེ་དགོས་ལེ་རེད། དེ་བཟོས་དུས་དང་སྦྱོར་བ་སེམས་བསྐྱེད་སྡོམ་པ་སྐྱེས་བུ་ཆེན་པོ་བྱང་ཆུབ་སེམས་དཔའ་ཟེར་བ་དེ་དེ་ནི་ཁྱེད་རྣམ་པ་ནང་རེད་འགྲོ་ལེ་རེད། དེའང་རྒྱུ་རྐྱེན་མ་ཚང་བ་དང་ནོར་བ་ལས་མི་སྐྱེ། སོང་སྟེ་རྒྱས་ཀྱི་ལས་ན་རྒྱུ་རྐྱེན་མ་ཚང་ན་སངས་རྒྱས་རྒྱུ་མ་རེད་གསུངས་ལེ་རེད། དེ་ནས་ནོར་བཟུང་ནས་སངས་རྒྱས་རྒྱུ་མ་རེད་ཟེར་དཔེ་ལེན་གི་རེད། ད་འདི་དཔེར་ན་དགུན་ལྟ་བུ་དྲོ་ཤིང་མ་འཛོམས་པའི་དུས། འབྲས་ཀྱི་ས་བོན་བཏབ་ཀྱང་མི་སྐྱེ་ལ། འབྲས་བཏབ་པ་ལ། ནས་བཏབ་ཀྱང་འབྲས་ཀྱི་ལོ་ཏོག་མི་འབྱུང་། འབྲས་འདོད་པ་ལ་ནས་བཏབ་ཀྱང་འབྲས་ཀྱི་ལོ་ཏོག་མི་འབྱུང་། དཔེར་ན་རྒྱུ་རྐྱེན་ཕྱིན་ཅི་ལོག་སོང་ན་སྐྱེ་མ་རེད་གསུངས་ལ་རེད། ད་ང་ཚོ་གི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་རྫོགས་སངས་རྒྱས་གོ་འཕང་ཐོབ་ཀྱི་ཙམ་དུ་བསོད་ནམས་མ་སྐྱེས་ན་སངས་རྒྱས་ཐོབ་རྒྱུ་ཡོད་མ་རེད། དཔེར་ན་དགུན་ཁ་ལ་དེ་ནི་དྲོད་གཤེར་མ་འཛོམས་དུས་ས་བོན་འབྲས་དེ་མི་བཏབ་བསྡད་ན་འབྲས་ཡར་སྐྱེ་རྒྱུ་ཡོད་མ་རེད་ལ་གསུངས་ལ་རེད། དེ་སངས་རྒྱས་ཀྱི་ན་དེ་ནས་རྒྱུ་ཨ་ན་མ་ན་བྱང་ཆུབ་ཀྱི་སེམས་སྐྱེ་མ་ཤེས་ན་དེ་སངས་རྒྱས་རྒྱུ་ཡོད་མ་རེད། རྒྱུ་རང་རང་སོ་སོ་གི་མ་ནོར་བ་ཅིག་དགོས་ལེ་རེད་གསུངས། རྒྱུ་ནོར་སོང་ན་སྐྱེ་ལེ་མ་རེད། རྒྱུ་ཕྱིན་ཅི་ལོག་སོང་ན་སྐྱེ་མ་རེད། འབྲས་དགོས་འདུག་དྲི་ནས་བཏབ་དགོས་ན་དེ་ནས་འབྲས་སྐྱེ་བའི་རྒྱུ་ལེ་མ་རེད་ལེ། འབྲས་དགའ་འདུག་དྲི་ནས་ཅིག་བཏབ་དགོས་ན་འབྲས་སྐྱེ་རྒྱུ་མ་རེད་དེ། དེ་དེ་དང་འདྲ་རྒྱུ་ལོག་པ་ལ་སངས་རྒྱས་རྒྱུ་མ་རེད། འབྲས་ཀྱི་ལོ་ཏོག་འདོད་པ་ལ་རྒྱུ་འབྲས་ཀྱི་ས་བོན་དང་རྐྱེན་ཆུ་ལུད་དྲོད་གཤེར་འཛོམས་ན་སྐྱེ་བ་དང་རྫོགས་པའི་སངས་རྒྱས། ད་འབྲས་དགོས་འདུག་དྲན་མི་ཤེས་འབྲས་ཀྱི་དེ་ས་བོན་རྒྱུ་མ་ནོར་བ་ཞིག་དེ་རྐྱེན་འོ་མ་ནོར་བ་ཆུ་ལུད་དྲོད་གཤེར་དེ་ཚོ་འཛོམས་སོང་བ་ཡིན་ན་དེ་ནི་འབྲས་ཀྱི་ཡར་སྐྱེ་བ་རེ་རེད། དཔེ་དེ་དང་འདྲ་དུ་རེད། དེ་ནས་ང་རང་ཚོ་གི་རྫོགས་པའི་སངས་རྒྱས་བྱང་ཆུབ་ནི་རྣམ་སྣང་མངོན་བྱང་ལས་རྒྱུ་སྙིང་རྗེ་ཆེན་པོ་ལས་བྱུང་བ་ཡིན། རྩ་བ་བྱང་ཆུབ་ཀྱི་སེམས་ལས་བྱུང་བ་ཡིན། རྒྱུ་སྙིང་རྗེ་དང་རྩ་བ་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་སངས་རྒྱས་དེ་བྱུང་ལེ་ཡིན་གསུངས་རེད། རྐྱེན་ཐ་དད་པ་རྩ་ཆེན་པ་ཡིན་ནོ་ཞེས་གསུངས་པའི་དོན་ཉམས་སུ་ལེན་པ་ལ། ད་ཁྱོད་བསམ་པ་བཟང་པོ་བཟོ་མཛད་ཡོད་རེད་ཟེར་ལེ། ད་ངས་ཐེངས་གཅིག་བཤད་ལེ། ད་འདི་རུ་གོ། བྱམས་པ་སྒོམ་པ། སྙིང་རྗེ་སྒོམ་པ། བྱང་ཆུབ་ཀྱི་སེམས་སྒོམ་པ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་བཤད་བྱུང་ན་ཁྱོད་རྒྱུ་མེད་ན་སྣེ་གཅིག་འདུག་མ། རྒྱུ་ཡོད་ནའང་ཅི་འདུག་མ་དེ། རྒྱུ་ཞེན་ཆགས་ཅི་ཡོད་མ་རེད་ལ། དེ་རྒྱུ་བོ་ཆོས་རྒྱུ་བོ་ཡོད་ཞི་མོ་མ་འདྲ་ཅིག་བྱམས་སྙིང་རྗེ་བོ་ཡོད་དེ་ཤེས་ཚད་ཅིག་དེ་ཤེས་ཐོག་ཤེས་གོ་བཟོ་ཆོག་ལ། བྱམས་སྙིང་རྗེ་མེད་ན་རྒྱུ་ཡོད་ཚད་ཅིག་ཅི་ཕན་མ་གྲོགས་མོ། དེའི་ཐད་དུ་ཕན་གྱི་རེད་ལ། དེ་ཏིག་ཙེ་ཕན་མཛད་ན་གནོད་ནའང་ཤེས་མ་ཅིག་ཅིག་དོ། ཕན་ཡོན་དང་གནོད་སྣེ་གཅིག་ཤེས་མ། ད་ལྟ་ཕན་མཛད་ཡིན་ཚུལ་དེ་རྗེས་མ་གནོད་མཛད་རེད་ན་ཤེས་མ། སུའུ་གནོད་འདུག་ལ་རེད། ད་ཁྱེད་རྣམ་པ་རང་སེམས་ཀྱི་གཏིང་ནས་ཅི་ཚེ་དཔལ་འབྱོར་ཆེ་ན་དེ་ཅི་ཟེར་གི་རེད་གོ། ང་རྒྱལ་ཆེ་རྒྱུ། ཨོ་ཡ་ཁོང་ཁྲོ་ཆེ་རྒྱུ། སྡུག་བསྔལ་བོ་ཆེ་རྒྱུ། སེམས་ཁྲལ་བོ་ཆེ་རྒྱུ། དེ་ད་ལྟ་ཡང་ཤོར་འདྲ་ཤོར་ཞིང་དེ་རྗེས་རེ་ངེས་པ་ཅན་དུ་ཤོར་རེད་དེ། དེའི་དཀའ་ཚེགས་འདྲ་ཅིག་ཡོད་ལེ་རེད། དེ་མེད་ནའང་དཀའ་ལས་ཡོད་རེད། ད་ཁ་ཚོན་ཞུས་པ་ནང་བཞིན་དེའི་སྡུག་ཚད་འདྲ་ཅིག་ཡོད་ལེ་ལའང་ཉིན་རེ་ཟ་རྒྱུ་ཉི་མ་ཉིན་ཉིན་ལ་ཉིན་རེ་མི་ཉིན་དེའི་དཀའ་ལས་རེད། ད་ང་ཚོ་མདོར་ན་འཁོར་བ་འདི་ལས་སྡུག་བསྔལ་ཆུང་ཆུང་རེད། ད་བྱམས་པ་ཟེར་ཅི་འདྲ་ཡིན་ཟེར་དུས་ཨ་ཁྱེད་རྣམ་པ་ན་སྙིང་རྗེ་ཟེར་ཅི་འདྲ་ཡིན་ཟེར་བྱང་ཆུབ་ཀྱི་སེམས། བྱམས་པ་ཟེར་རྒྱུ་འདི་སེམས་ཅན་འདི་ལས་བདེ་མོ་ཅིག་རེ་རོགས་བྱས་ན། བདེ་མོ་དེ་ངས་བཟོ་དགོས། དེ་བདེ་བའི་གི་རྒྱུ་དགེ་བ་དང་ལྡན་ན་སོང་དེ་བྱམས་པ་ཟེར། ད་དེ་ལས་ལྷག་ཏུ་ཆོས་ཡོད་མ་རེད། དེ་སོང་ཤེས་ས་གི་སོང་ཤེས་ས་གི་སོང་ལེ་སོང་ཡིན། སོང་ཡོང་སོང་ལེ་དགྲ་བོ་ལ་སོང་དང་དེ་སོང་ཐུག་ས་མེད་གི་ཟེར་ལེ་དེ་ཁྱོད་བྱམས་པ་རེད་མ་རེད། ད་སོང་ཤེས་སོང་ཐུག་ས་གི་ན་དགྲ་བོ་ལ་སོང་དེ་ཁྱོད་བྱམས་པ་ཡིན་ལེ། བྱམས་པ་ཟེར་ད་ཅིག་ཤེས་དེ་ལ་ངེས་རེད། བྱམས་པ་ཙམ་ཟེར་གྱི་དང་བྱམས་པ་ཆེན་པོ་ཟེར་གཉིས་ཡོད་ལེ། བྱམས་པ་ཙམ་ཟེར་གྱི་དེ་ཨ་ཕ་ཨ་མ་དང་དགའ་ས་བཟང་ས་ནི་བདེ་མོ་ཅིག་རེ་རོགས་བྱས་ན་སོང་གི་དེ་རེད། དེ་སངས་རྒྱས་ཐོབ་བྱེད་ཀྱི་བྱམས་པ་ཁྱོད་ལ་དགོས་རྒྱུ་གི་བྱམས་པ་ཡོད་པ་དེ་རེད་མ་རེད། ཁྱོད་ལ་དགོས་རྒྱུ་དེ་འགྲོ་བ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ད་སྔོན་མ་གནོད་འདུག་ས་དེ་ལ་འོང་དེ་ནི་བྱམས་པ་ཅིག་ཤེས་པ་རེད་ན་དགྲ་བོ་དེ་གྲོགས་པོ་རེད་ཚར་ལེ་རེད། དགྲ་འདུལ་ལུགས་འདི་བཟོ་དགོས་ལེ། དགྲ་ཏོག་ཅིག་མེད་བཟོ་ཆོག་ལེ་ཁྱོད་ལེ། མ་ཤེས་ན་དགྲ་མེད་ཟེར་འདུག་བཟོ་ཆོག་ལེ། ཅི་དགོས་ལེ། བྱམས་སྙིང་རྗེ་སྒོམ་ཧོ་དང་དགྲ་ཏོག་ཅན་གྱི་གྲོགས་པོ་རེད་གྱུར་ལེ། ཨ་མ་དྲིན་ཆེན་མ་རེད་གྱུར་འགྲོ་ལེ། དེ་བྱས་ན་སྒལ་ཚིགས་རྩིས་འདྲ་རེད་ན་ཁོ་བོ་སྒལ་ཚིགས་རྩིས་འདྲ་ཞིག་བཙལ་ན་ཤེས་ལེ་མ། ཁྱོད་ལྕགས་ཀྱི་གྲོང་དུ་ཁོས་ཟ་མའི་ཞིང་ན་ཤེས་མ་ལེ། དེ་ཁྱོད་ད་ཀ་ཅིག་གས་ལ་ཁོས་དེ་ཡི་ཀ་དེ་བཟོ་ན་ཅི་ཤེས། དེ་དེ་འདྲ་འདྲ་རེད་དེ། དེ་འདྲ་མ་ཟེར་ལ་ཁྱོད་ཅི་ངང་ངོ་ཅིག་དང་ཁོས་ཅི་རྫིག་རྫིག་བཟོ་ལ། དེ་གོ་ཅི་ཁྱོད་ཉག་ན་ཕན་ཁོ་ཉག་ན་ཕན་ཉི་ཁོ་མི་ནི་མི་ཉི་མའི་རང་མི་ཉག་ན་ཕན་འགྲོ། དེ་ངེད་རིགས་ཚོ་ལ་བྱམས་པ་ཟེར་གྱི་དེ་ཚད་མེད་རེ་དགོས་རེད། ཨ་ཆེ་ནང་པ་ནང་ཐང་ཆེ། དགྲ་བོ་དང་བཅས་པ་བདེ་བ་དང་བདེ་རྒྱུ་དང་ལྡན་པ་ཅིག་ཅིག་སོང་ཅིག་དེ་བྱམས་པ་ཟེར། ད་བྱམས་པ་སྒོམ་ཤེས་དེ་ལས། སྙིང་རྗེ་ཟེར་རྒྱུ་འདི་ད་ཤེས་ཨེ་འདྲ་གསུངས་རེད། སངས་རྒྱས་བཅོམ་ལྡན་འདས། ཁྱོད་སངས་རྒྱས་ཀྱི་ན་ཆོས་མང་པོ་ལ་སློབ་གི་མ་རེད། ཆོས་གཅིག་སློབ་གི་རེད་གསུངས། ད་ཆོས་གཅིག་གི་རུང་མ་དེ་ཤེས་མོ་ཅི་འདྲ་འགི་གུ་གི་རེད་ནོ། ད་དེ་ཅི་རེད་ཟེར་ན་སྙིང་རྗེ་ཆེན་པོ་ལ་བསླབ་པ་བྱེད་འོ་གསུངས། དེ་སྙིང་རྗེ་ཆེན་པོ་འདི་གི་རུང་མ་རེད་དེ་འོ་འདི་གསུང་དཀའ་མོ་ང་འདྲ་ཡོད་ཅི་རེད་གོ་དེ་སེམས་ཅན་སྡུག་བསྔལ་མྱོང་མི་བྱེད་ལས་འདི་སྡུག་བསྔལ་དང་བྲལ་འགྲོ་བ་ཤོག་སྡུག་བསྔལ་གྱི་རྒྱུ་སྡིག་པ་རེད་གི་དེ་དེ་མི་ལུས་རེད་འགྲོ་བ་ཤོག་དེའི་ཐབས་ཤེས་དེ་ངས་སྒྲུབ་རོགས་བྱེད་དགོས་གསུང་རྒྱུ་དེ་ལས། སྙིང་རྗེ་ཟེར་རེད། ད་དེ་འཛིན་ནས་སངས་རྒྱས་ཀྱི་ན་དེ་ཆོས་སྣེ་གཅིག་ལྷག་མ་དེ་ཆོག་ལེ་རེད་གསུངས་རེད། ཕན་ཐོགས་ཆེན་པོ་གང་འདྲ་རེད། ད་སྙིང་རྗེ་ཟེར་གྱི་དེ་ཅི་ལ་ཟེར་ཤེས་ཨེ་མེད་དེ་ཁྱེད་རྣམ་པ། ད་དེ་བས་ཀྱི་སྟེང་དུ་བྱང་ཆུབ་ཀྱི་སེམས་ཟེར་རེ་ཅིག་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་རེ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བཟོ་རིག་གི་ཆེད་དུ་ང་སངས་རྒྱས་ཀྱི་འདུག་དྲན་དེར་བྱང་ཆུབ་ཀྱི་སེམས་ཟེར་རེད། ཨོ་ཡ། ད་དང་པོ་བྱམས་པ་བཤད་དགོས་ངས། དེ་འདི་ག་རེ་བྱམས་པ་སྙིང་རྗེ་ནི་ཧ་ལམ་འདྲ་བོ་འདྲ་རེད། ད་ལ་རི་ལ་བྱམས་སྙིང་རྗེ་ཟེར་ཤི་སྟོང་ཅི་རེད་དགོས་ཚོད་དོ། བྱམས་པ་ཟེར་དོ་བདེ་བ་དེ་འདིར་བདེ་ས་ན་སྡུག་བསྔལ་མེད་རེད་གི་རེད་ལ། སྡུག་བསྔལ་མེད་རེད་ཟེར་ན་བདེ་བ་དེ་འདྲ་ཧ་ལམ་མི་ཡི་གཅིག་པ་འདྲ་གི་རེད་ལ། དེ་འདི་གི་ག་ལས་བྱམས་པའི་གི་ག་ལས་ཡིད་འོང་གི་བྱམས་པ་སེམས་ཅན་ཐམས་ཅད་དགའ་འདུག་གི་རེད་གི་རེད། དེ་ངས་ངའི་རིགས་ནང་སེམས་ཅན་ཐམས་ཅད་དགའ་འདུག་མ་རེད། ལྷག་པར་དུ་དགྲ་བོ་ལ་དགའ་ལེ་མེད་ལ་ཡ། ཨེ་མི་མེད། དེ་དེ་ཉམས་མྱོང་ཡོད་ལེ། ད་བྱམས་པ་གང་དེ་ཚང་མ་དགའ་འདྲ་འདུག་ཁོ་གཏོང་འདྲ་ཡོད་རེད་བྱེད་ཀྱི་རེད་དོ། དེ་དགའ་ཚར་ནས་བཟུང་སྟེ་འདི་སྡུག་བསྔལ་མེད་ལེ་རེད་ན་སོང་དེ་སོང་གི་མ་རེད་དོ་རེད་ཡོད་ལེ། དེ་འདི་སྡུག་བསྔལ་མེད་ལེ་རེད་ན་སོང་ཡོད་ན་སངས་རྒྱས་ཀྱི་འདུག་སོང་དེ་རེད་ཡོད་ལེ། སངས་རྒྱས་ཀྱི་འདུག་སོང་ན་དེ་སངས་རྒྱས་ལེ། ཆོས་ཐམས་ཅད་ཀྱི་རྩ་བ་དེ་སེམས་ཅན་ཐམས་ཅད་ལ་ཡིད་དུ་འོང་དགོས་རྒྱུ་དེ་གལ་ཆེན་པོ་ཅིག་རེད་དེ་ལེ། ད་ལྟ་ཨ་ཕ་ཨ་མ་གྲོགས་པོ་གྲོགས་མོ་བུ་བུ་རྒྱུད་དེ་ཚོ་ཐམས་ཅད་ལ་ཁྱེད་རང་དགའ་འདུག་ལ་ཡིད་དུ་འོང་འདུག་ལ། དེར་བྱམས་པ་འདྲ་ཅིག་ཡོད་འདུག་ལེ་རེད་ལ་དེ། ད་བྱམས་པ་སྒོམ་པ་སྙིང་རྗེ་སྒོམ་པ་བྱང་ཆུབ་སེམས་སྒོམ་པ་དེ་དག་གི་སྤྱོད་པ་ལ་བསླབ་པའོ། དང་པོ་ལ་བཞི་ལ་གཉེན་ལ་སྒོམ་པ་མ་ལ་སྒོམ་པ་དགྲ་ལ་སྒོམ་པ་སེམས་ཅན་ཐམས་ཅད་ལ་སྒོམ་པའོ། དང་པོ་ཨ་མ་ལ་སྒོམ་གི་རེད། ཨ་མ་ལ་བྱམས་པ་མེད་པའི་ངའི་རིགས་ནི་ཕལ་ཆེར་ཡོད་ཀྱི་མ། ཆེན་པོ་ཡོད་མ་རེད་ད། ལྷག་པར་དུ་མྱི་ཧ་ལས་རེད་ཚར་དུས་ཨ་མ་ལ་བརྩེ་བ་ཆུང་འགྲོ་རེད་ལ། དེ་ལྟོས་དང་ཇེ་ཆེ་རེད་གི་སེམས་འདྲ་རེད་ལ། ང་རིགས་ཀྱི་བུ་རྒྱུད་ལྟ་ཡིན་ན་ཨ་མ་བཀའ་དྲིན་ཆེ་ཟེར་ཆེ་ཚང་གི་ཤེས་ཡོད་རེད་ལ། དེ་དེ་ངའི་རིགས་ནང་ཅི་འདྲ་ཅིག་ན་ཆུང་ཆུང་གི་ཨ་མ་ལ་གྲོང་བརྩེ་རེད་ལ། དེ་ཇེ་ཆེ་ཇེ་ཆེ་རེད། ཇེ་ཞི་ཇེ་ཞི་རེད། ཡུན་ཇེ་རིང་ཇེ་རིང་རེད། དེ་བརྩེ་བ་ཇེ་ཆུང་ཇེ་ཆུང་འདྲ་རེད། དེ་སོང་ནོ་སྡུག་ཅག་གྲོང་རེད་དེ་ལ། ད་བརྩེ་བ་ཚོ་ཤེས་གི་རེད། ཨ་མ་ལ་བརྩེ་བ་གྲངས་མེད་ཤེས་གི་རེད། དེ་ཨ་མ་ཆུང་ཆུང་རེ་རེ་དེ་ཕི་གཅིག་སྤོ་བ་ན་སྤོ་བ་འདྲ་རེད། དགྲ་བོ་དེ་ལ་དགྲ་བོ་རེད། དེ་ལ་ཁྱེད་རང་བྱམས་པ་ཞིག་སྒོམ་གི་ན་སྒོམ་ཐུབ་མ་རེད། ངས་གནོད་བྱེད་ར་ཁྱོད་གནོད་བྱེད་ར་འགའ་ཁུལ་དུ་བྱམས་པ་སྒོམ་གྱི་ཕི་ན་ཁོ་ད་ག་ལེ་ཅི་བྱེད་ན་ཅི་ཞིག་བྱེད་ཟིག་སོང་ལེ། ཐག་གཅོད་བྱེད་ཟིག་སོང་ལེ་ཟེར་ནས་ཁོ་བདེ་བ་དེ་ནི་བྱེད་གི་སོང་རོགས་བྱེད་ལེ་མ། ཨ་མ་ལས་བརྩེ་བ་སྔར་དང་མ་འདྲ་ལེ་གི་མིག་ཆུ་ཐ་རེ་ཤེས་འདུར་གྱི་རེད་ན་དེ་ཨ་མ་རེད་ལེ། སོང་ནས་ཡེ་ཤེས་ཀྱི་ཇུས་གི་དོ། དགྲ་བོ་ཐམས་ཅད་ནང་གཅིག་ནང་མེད། ཨ་མ་རེད་དེ་རེད། དགྲ་བོ་ཨ་མ་རྒྱལ་གོ་ར་གོ་ཡིན་ན་ཨ་མ་གོ་ར་གོ་རེད། དགྲ་བོ་ཁྱིམ་མཚེས་ཁ་ས་ཡི་ཚོད་རེད། ཁྱེད་རྣམ་པ་ན་ཕར་ཕ་ན་ཅིག་གི་དེ་བོ་དགྲ་བོ་ཡིན། ཕར་མ་ན་ཅིག་གི་དེ་བོ་དགྲ་བོ་ཡིན། ཕན་དེ་ནང་ནས་ངའི་ཚུར་འགྲོ་བ་ན་ལ་གནོད་རིན་གནོད་ཚད་དེ་དེར་དོ་ཁ་ཚང་མ་དེ་དེར། ཁྱོད་གནོད་འོང་མ་བརྗོད་ན་འགྲོ་གནོད་འོང་ཆུ་ཆུ་ཡོད་རེད། ཁྱོད་སྐྱིད་པ་ཡིན་ན་འགྲོ་སྐྱིད་པ་ཆུ་ཆུ་ཡོད་རེད། དེ་ནི་དུས་ཚོད་ཐམས་ཅད་ཨེ་རེད། ངེས་པ་ཅན་དུ་གཅིག་སོང་། ངའི་ཚུར་འགྲོ་འདི་ནི་གནོད་བྱེད་དུ་གཅིག་སོང་། ཁོང་ཚུར་འགྲོ་འདི་ནི་གནོད་བྱེད་དུ་དེ་དེ་རེད། དེ་གནོད་བྱེད་མ་ཁྱོད་གནོད་བྱེད་ཞིག་ཁྱོད་འགྲོ་འདི་ནི་གནོད་བྱེད་ཞིག་ཁྱོད་འཇིགས་པ་བྱེད་ན་ནི་ཁྱོད་འགྲོ་ཚང་མ་གནོད་འཇིགས་པ་ཡོད་རེད། ཁྱོད་གནོད་མོ་མ་བྱེད་ན་ཨ་ཕ་ཕ་ཅག་ཨ་མ་མ་ཅག་མི་ན་འདུག་བུ་ཕ་ན་གོ་བུ་མོ་མི་ན་གོ་ཁྱོད་དགུང་མི་ན་དུས་དུ་གནོད་མོ་ཞིག་སྤྱིར་གོ་དེ་དེ་རེད། གཅིག་གཅིག་གནོད་གནོད་ཟེར་ན་ཁ་གང་ཆོག་གི་མི་ཤེས། ཁྱོད་འཇིགས་པ་ཡིན་ན་ཕ་བསད་མི་ན་གོ་མ་སྡུག་མི་མི་ན་གོ་སྐུ་ཤི་མི་ཕི་ན་གོ་གྱོད་བཤད་མི་ན་གོ་ཅི་འདྲ་ན་འཇིགས་པ་མ་འདྲ་ཅི་ཆོག་དེ་དེ་རེད། དེ་རང་རང་སོ་སོ་རེད། གཙོ་གཙོ་འཇིགས་སྡུག་བཟོ་དགོས་མི་དེ་ཡེ་རེ་དེ་ཤེས་ཀྱི་རེད། ཁྱིམ་མཚེས་གནོད་མོ་འགས་ལ་སོང་དུས་བླ་མས་ཟེར་གྲོགས་ལ་ང་རིག་གནོད་འདི་རེད་དེ་གནོད་ཤེས་འདི་ཡོད་ལ་དྲན་རེད། ཨ་མ་ཚ་རེ་ཡིན་གྱི་སྟོད་གོས་དེ་ཚད་ལྟ་ཅི་ཅི་རྒྱུ་ཆེ་ལ་ལ་ཅི་ཤིང་ཁ་ཡང་མོ་ཤོད། རྒྱུ་ཡིན་གྱི་དོ་ཁ་བཤད་ཅི་ཅི་མ་དེ་ན་སེམས་བསམ་པའི་སྟེང་དེ་ན་ཕན་གྱི་འཛིན་མེད་ངས་གནོད་མི་ཤེས་སོང་སོང་ད་ཅི་ཅི་གི་དོ། ཉིན་གཅིག་ཚུར་འཇུ་ལ་ཨེ་ཁོ་རེ་མྱི་སྡུག་མོ་མ་དེ་མྱི་འཇིགས་པ་རེད་དེ་གི་ལ་སོང་དུས་དེ་དུས་ཁོ་རེད་མ་ཁྱོད་རེད་རེད། ཁྱོད་ནང་སྐྱིད་པ་རེད་ན་ཁོ་སྐྱིད་པ་རེད། ཁྱོད་ནང་སྡུག་མོ་རེད་ཟེར་ན་ཁོ་སྡུག་མོ་རེད། དཔེར་ན་ཁྱེད་ནང་གི་བཟའ་ཡ་ཚེ་རིང་ནང་དེ་རེད་གི་དང་པོ་དེ་ནི་འཇིགས་པ་མ་འདྲ་རེད་གི་ལ། ཁྱོད་འཇིགས་པ་མ་འདྲ་ཁྱོད་འདིར་ཁྱོད་ཅི་དགའ་དགའ་བཤད་ཅི་དགའ་དགའ་དྲན་འདི་དེ་དེ་ཁྱོད་ཅི་དགའ་དགའ་ཟེར་ད་ཇེ་གནོད་ཇེ་གནོད་འདྲ་རེད་ཞུ། ཁྱོད་ཇེ་གནོད་ཇེ་གནོད་རེད་ཁོ་ཇེ་གནོད་ཇེ་གནོད་རེད། ཁོ་ཅི་ཁྱོད་སྣ་འདྲ་འགུལ་ཁོ་སྣ་འདྲ་འགུལ། དེ་ཁྱོད་སྐྲ་ཟིང་ན་ཁོ་སྐྲ་ཟིང་། ཁྱོད་བེ་ཀ་ཡ་ལོ་དང་ཁྱོད་ལེ་ཡོད། ཁྱོད་ཅི་ཁོ་དང་ཁྱོད་ཁ་ལེ། དེ་ཇེ་སྡུག་ཇེ་སྡུག་རོགས། ད་འོ་དེ་ཞུ་ཁྱོད་ཕེ་སྡུག་ལེ་དང་ཁྱོད་བེ་ཀ་མི་འཕོང་དང་ཁྱོད་བེ་ཀ་མི་འཕེན། ཁྱོད་ག་ལེ་སྐྲ་མི་ཞུ་ཞུ་ཅི་དང་ཁྱོད་སྐྲ་ཞུ་ཞུ་ཅི་ངེས་པ་ཅན་དུ་བྱེད་རོགས་དེ། ད་ཁྱེད་ནོ་རེ་ཡིན་གི་དེ་ཨ་ཕེ་དེ་ད་ཁྱོད་ཁོར་ཁྱོད་འཇིགས་ཀྱི་མེད་གི་སུ་ལ་ཁྱོད་རང་འཇིགས་དོ་ཟེར་ག་ར་རེད། ཨ་ཡེ་ཁྱོད་ཅི་ཡོད་དུ་ཚོད་དོ་ད་ཁྱོད་ལོ་དོ་གོ་ཟེར་དེ་ཁྱོད་དེ་དེ་ངེས་པ་ཅན་དེ་ད་ཁྱོད་འདྲེ་འདྲ་ཚོད་དོ་དེ་ཁྱོད་དོན་འདྲ་ཚོད་དོ་ད་དེ་ཅི་ཟེར་འདི་ཟེར་མི་ལེ་རེད། དེ་གཙོ་བོ་དེ་རང་གི་མི་འཇན་འདུག་ད་ངེད་རིགས་སྡུག་བསྔལ་རྙོག་དྲ་ཚང་མ་རང་གི་བསྟན་འདུག་ངོ་མ་ཁྱེད་ཅི་རེད། དེ་ཁྱེད་རྣམ་པ་ནང་སོང་ན་ད་ཁོ་ཅི་འདུག་རེད་ཞིག་དྲན་འདུག་རེད་ལ། བྱེད་འདུག་འདུག་ཆུ་རུད་རེད་ངོ་མ་རེད། བུ་རྒྱུད་དེ་ནང་དང་པོ་ཁ་ཚ་མོ་མ་འདྲ་འགའ་རེད་ལ། དེ་ཁོ་གཅིག་རེད། ཁྱོད་ཀྱི་ནང་མ་ཆེ་ལ་ལ། ཁོ་གཅིག་ཕྱི་མ་ཆེ་ལ་ལ། ཁོ་གཅིག་དགྲ་ཆེ་ལ་ལ། ཁོ་གཅིག་གཉེན་ཆེ་ལ་ལ། དེ་ནས་ཁོ་གཅིག་རྒྱུ་གཅིག་ཡིན་ལ་ལ། ཁོ་གཅིག་མ་ཡིན་ཡིན་ཆེ་ཆེ་ནས་དེ་བྱས་ནས་ནི་བྱས་ནས་ནི་རེད་ཨེ་མི་འགྲོ། དེ་ཁོ་གཅིག་རེད་ནི་བུ་རྒྱུད་ཕ་མ་ལྟ་མི་མི། ཕ་མས་བུ་རྒྱུད་ལྟ་མི་མི། དེ་ནི་ཁོ་ནག་པོ་རེད་རེད་འགྲོ་དེ་ལ། དེ་ཁྱོད་ནག་པོ་རེད་རེད་འགྲོ་ལེ་རེད། ད་ནི་གཟུགས་དེ་འཇིགས་པ་སྐྲག་མི་རྒྱུ་རེ་བཟོ་དགོས་དུ་དྲན་ན་ཐབས་ཤེས་ཡོད་རེད། ཁྱོད་འཇིགས་པ་ཆུ། དེ་ནས་ཁྱོད་ལྷ་ངོ་མ་འདྲ་ཅིག་ཅིག་ཏུ་སུ་ལྷས་ན་ལྷ་འདྲ་ཅིག་མེད་ཡོད་མ། དགྲ་བོ་དེ་ས་ལ་ཁྱོད་བྱམས་སྙིང་རྗེ་སྒོམ་རྒྱུ་སུ་དུ་ཡོད་རེད། ད་དེ་ནི་ཐོང་ཆེ་ངས་གྲོང་མི་བཤད་ཚར་དེ་ད་ཁྱེད་རྣམ་པ་ནང་གི་ཉམས་ལེན་བྱེད་དུ་ཡོང་ཡོད་ལེ་རེད། དེ་ཚུར་ཡག་མོ་བཟོ་རྒྱུ་དེ་ལེ། དེ་ངས་ཁ་ཚོགས་པ་ཅིག་བཤད་ལེ། ཚུར་ཡག་མོ་བྱས་ན་ཕར་ཡག་མོ་བྱེད་སོང་དགོས་མ་ནི་ཚུར་ཡག་མོ་བྱེད་ཀྱི་མ་རྩ་ཡོད་མ་དེ་དེ། ཚུར་ཡག་མོ་བྱས་ན་ཕར་ཡག་མོ་བྱེད། ཚུར་ཡག་མོ་བྱས་ན་ཕར་ཡག་མོ་བྱེད། ཚུར་སྡུག་མོ་ག་ཚད་མི་དགོས་ག་ཚད་སྡུག་མི་དགོས་སྡུག་ཅིག་བྱས་ཟིན་ན་ཕར་ཡག་མོ་བྱེད་དྲན་ན་ཕར་ཡག་མོ་རེད་རེད་ན་དེ་གི་རིང་ལོར་ལྐོག་འདྲ་བྱེད་རེད། ཚུར་ཡག་མོ་བྱས་ན་ཡག་མོ་བྱེད་གཏོང་དཔེ་བརྗོད་ཡོད་མི་རེད། ཨ་རོ་མདའ་འདྲ་བྱས་ན་མདའ་འདྲ་བྱེད། གཞུ་འདྲ་བྱས་ན་གཞུ་འདྲ་བྱེད། ཁྱོད་གཞུ་འདྲ་བྱེད་དུས་དུ་ཁོ་མདའ་འདྲ་རེད་ཅི་རྩ་བ་ནས་ཡོད་མ་རེད། དེ་ངས་ཁ་ཚོགས་པ་དཔེ་གྱི་ལོ་ལེ་ལ། ཁྱེད་ནོ་ཤི་ཤེས་དགོས་ནོ་ཕ་ན་དེ་ཚུར་གཅིག་རྒས་ན་ང་ཕར་རྒས་ནང་རྒས་དུ་ད་ནང་ཅོག་རེད་ལྟོས་དུ་ད་དུས་ནང་དུ་རྒས་མ་རེད། ཚུར་རྒས་རེ་བཟོ་གི་ན་ཅི་བཟོ་གི་ཕར་རྒས་གི་རེད། དེ་ཚུར་རྒས་རེ་བ་ཤེས་དགོས་ནོ་ཕ་ནི་དེ་རེད། ཚུར་ཡག་མོ་བཟོ་གི་ན་ང་ཡག་མོ་ཚུར་བཟོས་ཤི་ན་ཕར་བཟོ་དྲི་དགོས་མ་འདུག་བཟོ་མ། ཚུར་སྡུག་མོ་ག་ཚད་བཟོ་དུ་ན་ཕར་ཡག་མོ་ཅི་བཟོ་བཟོ་ཅི་ཐེངས་མ་མང་པོ་རེད། དེ་ཁ་རི་སྣ་ཅོག་བཟོ་ནི་མ་རེད། ང་ཚོ་རེ་ཁ་རི་སྣ་ཅོག་བཟོ་རེ་ཡག་མོ་འདྲ་ཅིག་བཤད་དེ་ན་ངས་བཟོས་པ་གང་ཚོད་ཁོ་རེ་མཛད་ཟིན་འདྲ། ང་ཆོས་པ་དེ་ཡིན་ཅི་ཞིག་རེད་མེད་ཆོས་དགོས་ས་མེད་མཛད་ཟིན་འདྲ། ད་ཐེངས་གཉིས་མི་དགོས་གསུམ་རེད་དེ་བཞི་པ་བཤད་ན་ངོ་མ་ཁས་མི་ལེན་ཚོད་དུ་དེ་རེ་བརྗོད་མ། ད་ཐེངས་མ་ཁྲི་གཅིག་རེད་དེ་ན་འོ་ངས་བཟོས་པ་གང་ཡིན་ཟེར། ཁྱོད་ཀྱིས་ང་བསད་དེ་ན་འོ་ངས་བཟོས་པ་གང་ཡིན་ཟེར། འོ་ཡ་ད་འདི་ཧྲི་སི་དུས་ན་ངས་ནི་བཟོས་པ་ཟེར་བའི་སྒང་ལས་མེད་ཆུ་རུལ་ནི་མགོ་གི་གཅིག་གཏོང་བསྡད་ན་ཆོག་ཟེར་ས་འདྲ་ཅིག་ཐུག་ན་དེ་ཚུར་ཡོང་རེད་རེད་མེད། ཁྱོད་ཐེངས་མ་གཅིག་བྱས་ན་ངས་དགོངས། གཉིས་བྱས་ན་དགོངས། གསུམ་བྱས་ན་མི་དགོངས་ཟེར་དོ། དེ་དགོངས་མི་དོ་ལས་ཁ་ཁ་རེད། དེ་གཅིག་ན་ངོ་སྟོན་རྒྱུ་ཡོད་མ་རེད། ངས་བཟོད་པ་སྒོམ་ཟེར་ཨ་ཁྱོད་བཟོ་བཟོ་བཅུག་མེད། ངས་བཟོད་པ་སྒོམ་ཟེར་ཨ་ཁྱོད་བཟོ་བཟོ་བཅུག་མེད་ཟེར་དོ། དེ་བཟོད་པ་སྒོམ་ལས་མ་ངོ་མ་ཚ་སྟོན་ཉིན་ལས་མ། ང་རིག་བཟོད་པ་སྒོམ་རྒྱུ་དེ་ང་རིག་ཆེད་དུ་ཡིན་དྲན་གི་ལ་རེད། རེད་གོ་ཁྱོད་བཟོད་པ་སྒོམ་དུ་ཁྱོད་རིག་ཆེད་དུ་རེད། དེ་ཤུ་བ་ཅི་ཞིག་རེད། མི་ཚེ་ཏོག་གཉིས་ཡོང་གཉིས་ཤེས་ལ་མ་རེད། དེ་ཅ་ལག་ཁ་ན་ཐུག་ཟེར། རེད་ལེ། ཁྱེད་རེད་ལེ། ཁྲེས་སུ་རེད་རེད། ལོ་གོང་ལ་ཏིག་མ་བཟོ། ཡ་ཡ། ཨོ་ཡ། གོ་མ་ཅི་གཏོང་ཡ། དེ་རེད་ལེ། གཉིས་ནང་བ་ཅི་རེད་མ་རྒན་ཅི། ང་ན་ཟུག་གི་ཟེར་རེད། ད་དེ་འདྲ་བཟོ་འདི་དུས་དེ་ནས་ད་ཁྱེད་རྣམ་པ་ནང་བཟོད་པ་སྒོམ་སྟངས་ཤེས་དེ་ལ། ཐེངས་མ་ཚུར་མང་པོ་ཅི་འདྲ་སྡུག་མོ་བྱས་ན་ཕར་ཡག་མོ་བཟོ། ཚུར་སྡུག་མོ་བཟོས་ན་འོ་ཕར་ཡག་མོ་བཟོ། ངོ་སྟོན་ནི་མ་རེད། ང་ཚོ་འདི་ན་བཟོད་པ་སྒོམ་མང་པོ་ཡོད། ཁོང་ཁྲོ་སྐྱེ་ཚར་ཟིན་མང་པོ་ཡིན། བཟོད་པ་སྒོམ་ནི་མང་པོ་ཡིན། ཁྱེད་རྣམ་པ་ངོ་སྟོན་རྒྱུ་མ་བཟོད་པ་སྒོམ་དེ། ང་རིག་གི་སྟེང་དུ་བཟོད་པ་སྒོམ་སྲོལ་ལས་སོང་གི་རེད། སྤྱིར་ང་ཡག་མོ་རེད་བསམ་གི་ཁྱོད་བཟོད་པ་སྒོམ་རེད་ལ། ང་སོང་རྗེས་ན་ད་བཟོད་པ་སྒོམ་རེད་ལ། ཁོ་སོང་རྗེས་ན་ད་བཟོད་པ་སྒོམ་སྲོལ་ཡོད་དེ་ངོ་ཅི་དེ། ཕྱི་རིག་ངོ་སྟོན་པ་རེད་ལ། དེ་དེ་འདྲ་བཟོད་པ་སྒོམ་ས་ཡིན་ཁོ་རེ་ཡག་མོ་སོང་གི་རེད། ངས་བཟོད་པ་སྒོམ་སྲོལ་ཐེངས་མང་པོ་སྒོམ་སྲོལ་ད་ཁོ་ངོ་ཡོད་གི་ས་ཡིན་ངོ་མ། ང་ཁྱོད་མ་གི་གང་འདྲ་ཡིན་ན་ཁོ་སྐྱ་སྒྲུབ་བྱེད་ཁ་ཁ་རེད། ད་ང་ཁྱོད་ཁོ་ཚ་ར་བཟོད་པ་སྒོམ་སྲོལ་ངོ་མ་སྟོན་ཨ། དེ་རྩ་ཆེན་པོ་ཅིག་རེད་ལ། བཟོད་པ་སྒོམ་དུ་ངོ་གྲོང་སྟོན་རྒྱུར་ཚོར་རེད། དེ་ངོ་སྟོན་དུ་དུ་སྤྲོ་སྐྱེ་ལོང་ལོང་རེད་མེད་བཟོད་པ་སྒོམ་ཐོག་མ་རུང་། ཅེ་ཅེ་ཁོ་བོ་ཅི་ཞིག་བརྗོད་ན་ཞུ་བ་སོང་ན་དེ་ཅེ་ད་ངོ་མ་མ་སྒོམ་ལ་ཡང་ཁྱོད་ཅི་ཅི་དུ་ཟེར་ན་འོ་ཅི་བ་འདི་ཡང་ཅི་འགྲོ་བ་མ་རེད། དེ་འོ་ཨ་ཞིག་ཁོ་ལ་ངས་སྒོམ་ཟེར་རེད་ལ། དེ་ད་ཁྱོད་བཟོད་པ་མ་སྒོམ་ཅི་ཞིག་ཅི་ངས་ན་འཇུག་ཏུ་ཟེར་ན་ཅི་ཟེར་ཅི་དེ་ཅི་ཟེར་འདི་ད་ཅི་ཡོད་མ་ལ། བཟོད་པ་སྒོམ་ཡིན་ཟེར་བཤད་ནི་མ་ད་ངས་རིགས་སུ་བཟོད་པ་སྒོམ་སྒོམ་གི་རེད་ལ། དེ་འོ་འདི་ཚོ་རེ་གནོད་མི་གྲོང་བས་ལ། ཁྱོད་བཟོད་པ་སྒོམ་ཡིན་ཟེར་དུས་ནམ་ཡིན་ན་སྤྲོ་བཙོང་རེད། ག་དུས་ཡིན་ན་སྤྲོ་བཙོང་རེད། ཁྱོད་བཟོད་པ་སྒོམ་དུ་ལྟ་གི་ད་ཅི་རེད་ཟིན་ལྟ་གི་སོང་དེ་སྒོམ་ཐུབ་མ་རེད། སེམས་ནང་ལ་བཟོད་པ་སྒོམ་ཁྲི་ཁ་ཅིག་བཤད་ང་བཤད་གི་མ་གཏོགས་དེ་ཁྱོད་བཤད་ནོར་ཁྱོད་མ་བཤད་ན་ད་བཟོད་པ་སྒོམ་ས་འགན་འཁྲི་དེ་ནམ་ཡིན་ན་ཉག་ཉོག་ཐོག་རེད་ལ། ཁྱོད་བཤད་འདུག་གི་མ་གཏོགས་ཁོ་གོ་བ་བཤད་འདི་འདི་ནང་བྱེད་དགོས་ཟིན་ན་སྔོན་ཐག་ཏུ་ཅུས་མི་འདྲ་ཟིན་ཉིན་གྱི་པ་གྲོང་རེད་ས་ཁོ་བོ་ཇེ་འཇིན་འཇིན་ཇེ་འཇིན་འཇིན་རེད་ལ། དེ་ཤེས་ཤེས་ག་དེ་ན་རེད། ཟ་ཡ་ཚེ་རོ་པ་པོ་ཇུ་སུ་ལ་ཡིན་ན་དགའ་དགའ་ཁ་སྤྲོ་སྤྲོ་ཁ་ཤེས་ཟེར་ན་འགྱོད་པ་ཅི་ཡོད། ཡིན་ནི་མྱི་ཚེ་དེ་དུམ་བུ་དུམ་བུ་བྱས་ཡོད། ཕ་མ་ཡིན་ནའང་མྱི་ཚེ་དེ་ཁ་ལེན་ལག་ལེན་ཅི་བྱས་པ་མེད། བུ་རྒྱུད་ཡིན་ནའང་མྱི་ཚེ་དེ་སྡུག་མོ་ཅི་བྱས་པ་མེད། སྡེ་པ་ཡིན་ནའང་མྱི་ཚེ་དེ་སྡུག་མོ་ཅི་བྱས་པ་མེད། ད་བདེ་བདེ་ཤིག་ཤིག་ག་ཅི་བྱས་སོང་ལ་རེད་ལ། དེ་དེ་འདྲ་མ་བྱས་ན་དེར་རྗེས་རེད་ཀྱི་ཁོ་སོང་ཤི་བལྟས་ན་དེ་དཀའ་མོ་མ་བྱོས་ལ་རེད་ལ། ཨའི་ཤེས་ཤེས་ཤེས་ག་འཛིན་ཉིད་ལས་མེད་སོང་སོང་ན། ཤེས་ཤེས་ཤེས་ག་ཡིན་ན་ཤེས་མ་ནོ་ཡི་ཚོ་བཟོ་བཟོ་གི་དེ་ནང་པོ་ཤེས་མེད་ཤེས་ཤེས་ག་ཅིག་མེད་ནོ་སོང་འཛིན་ཚར་སོང་ར་མི་ཚོ་རེད། དེ་འོ་དང་པོ་འཛིན་སོང་ཤེས་ཟེར་ཤེས་དེར་ཤེས་ཟེར་དེ་ལས་སོང་སོང་རེད། ཤེས་མ་ལས་དེ་བཟོ་བཟོ་ཐོ་བཟོ་གི་རེད། ད་འདི་ཨ་མ་ལ་དགོངས་ཀྱི་དེ་རེད། ངེད་རིགས་ཚོ་ཚོ་རེ་སྤྲང་མོ་ངོ་འདི་ལ། དེ་དེ་གཅིག་བཤད་ན་ཡག་མོ་རེད། གཉིས་བཤད་ན་ང་ཚོ་སྤྲང་མོ་ངོ་གི་མ། ངེད་རིགས་ལ་ཆོས་ཅི་འགྲུབ་གང་འགྲུབ་སྒྲུབ་ཚུལ། བྱམས་སྙིང་རྗེ་ནི་སྒོམ་ཚུལ། སྨྱུང་གནས་ནི་འདུག་ཚུལ། དེ་གི་དགེ་རྩ་ཐམས་ཅད་ཕ་མ་ལ་བསྔོ་བ་བརྗོད་དོ། དེ་ཅི་ངོ་འདུག་དགོས་ཟེར་མི་འདྲ་རེད། སྡེ་བ་བྱམས་སྙིང་རྗེ་སྒོམ་མི་ཤེས། ཕ་མ་དྲིན་ལན་འཇལ་མི་ཤེས་དེ་ངོ་འདུག་ཟེར་མ་ལ། དེ་མ་ཡི་ངོ་མི་ནོ་ལས་ཚོ་རེ་སྤྲོ་ལོང་ཟེར་གི་སྤྲོ་ལོང་ཅི་བྱོས་མ། ཅི་རུ་གུ་ཚོད་དུ་ཁོང་ལ་དགའ་ཆེ་བ་ཅི་ངོ་འདུག་མ། ཆོས་སེམས་ཤེས། བྱམས་སྙིང་རྗེ་ཤེས། མུང་རང་མིར་ཅི་ངོ་རེ་མེད། ཚོ་རེ་ཚ་ཚ་ཞིག་ངུ་འདུག་ཟེར་འདུག་ང་ལ་ཟེར་འདུག་ཁྱོད་ཚ་ཚ་ཅིག་ངུ་འདུག་ངས་སྒོར་མོ་ཁྲི་གཅིག་ཅིག་ངུ་བརྗོད་ས་གི་ཚ་ཚ་ཞིག་ངུ་བརྗོད་མ། སྙིང་རུས་མཆི་མ་འདྲེས་ཡོད་རྒྱུ་དེ་སེམས་ལ་རྟེན་འབྲེལ་གྱི་འགྲིག་གི་རེད། སེམས་ལ་རྟེན་འབྲེལ་གྱི་འགྲིག་ན་མགོ་སྐོར་པ་ནང་གི་ཆུ་ལེན་པ་ཅིག་གྲོགས་མེད་པ་བག་བརྗོད་རེད། བག་བརྗོད་གི་ལེགས་རིག་ནོ་བླ་མ་འདྲ་བྲེ་ཤང་གཉིས་ཀྱི་འདྲ་བཤད་ཀྱི་མགོ་སྐོར་པོ་མི་གི་ཅི་དེ་རེད་ན་ན་ཆུ་ཐ་ར་ར་ཐོག་དེ་ལས། ཁྱོད་སེམས་ནང་ལ་སྡུག་བསྔལ་དེ་མེད་རྟེན་འབྲེལ་དེ་མ་འགྲིག་ལེ་ཡིན་ན་སྒོར་མོ་ཁྲི་གཅིག་ཞིག་ཉོས་ཚུལ་དུ་གཉིས་འགའ་བཙུགས་འགའ་བཙུགས་བྱས་ས་ས་བྱས་ས་ས་རེད། ཁོ་གཅིག་གཉིས་སྐོར་པོ་རེད་འདྲ་ཟེར་ན་ངུ་བཅོས་མ། དེ་ནང་སུ་བཅས་དུ་ཟེར་བཅོས་མ། དེ་ངེས་པར་དུ་ཟེར་བཅོས་མ། དེ་ངོ་མའི་ནང་སྐད་ཆུང་ཆུང་འདྲ་ཞིག་ངུ་ཐོག་ན་ཡོང་ངེས་རེད་ལ། མ་གཞི་དེ་འོང་རང་དབང་མེད་ན་ནི་ཅི་བཟོ་ཅི་མི་རེད། དེ་ཡིན་བཟུང་གི་ཅི་དེ་བཀའ་ཆེན་པོ་རེད། ང་ཚོ་ཁྱོད་རང་ནང་ཕན་ཚུན་ཡིན་ན་ཚོ་རེ་ཞིག་ཚ་ཚ་ཞིག་ངུ་འདིར་ཟེར་མི་འདྲ། ངུ་ཡག་ཞིག་འདིར་ཟེར་མི་འདྲ། ཚོ་རེ་ཟེར་སྲིད། ད་སྔར་མང་པོ་མཛད་མ་ཞིག་ཏུ་ཕི་ཚུར་ལོང་ཟེར་དུ་ཟེར་མི་འདྲ་གི་ཚ་ཚ་ཞིག་ངུ་བརྗོད་ད་བ། ཁྱོད་ཚ་ཚ་ཞིག་ངུས་དང་དེ་ངུ་ཅི་མེད་གི་ལ། དེ་ཤེས་གི་ལེ་རུ་ང་ཚོ་ཚང་མ་བཟོད་སྒོམ་ཡང་བཟོ་གི་ལེ། དེ་ངུ་མི་ནང་ཤོག་ད་ཚ་ཚ་ཡིན་མ་གྲོང་ངུ་གི་ལེ་གྲོང་ཁྲིད་དང་རེད། དེ་ཚོ་བརྗོད་པ་ཚོ་ཚོ་ཚོ་དེ་ངུ་མ་གི་ན་ཡང་རུ་དེ་ངུ་གི་ཐུགས་སུ་ར་གྲོ་ལོག་ཅི་བྱེད་མ་དེ་ཡིན་བཟོ་གི་ལེ་རུ་ད་ངུ་ཅི་འདྲ་ན་ཏོག་ཏོག་ཡིན་འགྲོ་རེད་པ། ཁྱེད་རྣམ་པ་ནི་ངོ་དེ་ཡག་མོ་འདུག་ཡིན་གི། ཡག་མོ་རེད་ལ། དེ་འོང་ངའི་ནང་ཆོས་ངས་འོང་སྐད་ཆ་བཤད་མ་བྱས་ན་གྲོགས་དེ་ཅི་ཟེར་གི་རེད་གོ། དེ་མིན་ན་གོ་ཐུག་ཅི་ཤེས་དྲན། དེ་ཉན་འགྲོ་མིན་ནང་མི་གོ་ན་བ་ཅན་རེད་འགྲོ་རེད་ལ། མདོར་ན་ཚང་མ་གཅིག་ཕན་གཅིག་འདྲ་བཟོ་གི་རེད། ད་ངས་འདི་ནང་བྱམས་པ་ཡོད་ཞེས་བཤད་འགྲོ་གོ་ར་བཟོ་བཟོ་བཅུག་གི་ནི་ཡག་མོ་བཟོ་ཞིག་རེད། དེ་རིང་ནི་ཡག་མོ་བཟོ་མ་ཐུབ་ན་ཕོ་སྣེ་གཅིག་རྒྱག་ཡ་མ་རེད་གོ། ཁྱོད་སྨྱུང་གནས་འགྲོ། བྱམས་སྙིང་རྗེ་ནི་ཁུ་ཅི་ནི། ཞེ་སྡང་རྩ་བ་ནས་མེད་དུ་རེད་ཀྱི་མ་རེད་དེ། སྔོན་ཐང་བཟའ་འཛིན་200་རེ་ཚེ་ལྟ་བྱས་ན་ད་100་ཚེ་བརྗེད་གི། 100་བརྗེད་གི་ཟེར་ན་50་བརྗེད་གི་བཞི་བ་ན་སྨྱུང་གནས་འོང་ཐོ་ཆོད་ངོ་མ་རེད། ངས་བདེན་པ་ཡིན། དེ་ནས་དེར་གནས་ཀྱིས་མ་ཆོད་མ་འདྲ་ཁ་ཤས་ཀྱིས་འདི་ངས་འོ་གས་བཙོང་ཟེར་ན་ཅི་བྱེད། ཁྱེའུ་ཁ་ཤས་ཀྱིས་གས་བེད་སུ་གནས་ཀྱིས་ཕན་ལེ་མ་རེད། དེ་ང་ཚོ་ངེས་པར་ཅན་དུ་ད་རེས་ཕན་ཐོགས་ནང་གི་ཕན་ཐོགས་དེ་ངས་ཆོས་བཤད་འདི་ཕྱིར་དུས་ཚོད་འཕྲོ་བརླག་གྲོང་མི་འགྲོ་དུ་དེ་ཁྱེད་རྣམ་པ་ནང་ཕན་ཐོགས་རེ་འོང་གི་ར་ཟ་ཟ་བཟོ་བཟོ་གྲོང་མི་ཅི་ཉན། ད་ད་ནང་ཚུགས་འོང་དུས་ང་ཁོང་ཁྲོ་ཅན་ཅིང་ད་ད་རེས་ཕེབས་ལོ་དེ་ཨ་ཡེ་བྱམས་པ་བཤད་དེ་གྲོགས་ཀྱི་ཁོ་ར་སོང་སོང་འདྲ་ཅི། ད་ནང་ངས་རྗེ་རིགས་སྒོ་སི་ངུ་སི་དེ་དེ་རེས་མཐོན་པོ་ཞིག་བོད་འགྲོ་གི་སོང་སོང་འདྲ་ཅི་བ་ན་དེ་ངེས་པར་ཅན་ཕན་ཐོགས་ཆེན་པོ་འབྱུང་འགྲོ་རེད་ར། དེ་ནི་ཁྱེད་རྣམ་པ་ནང་གི་དེ་འདྲ་གསུངས། དེ་དགེ་རེ་ཕན་སོང་ན་ཅེ་ཕན་ཕན་རེད། བླ་མ་ཅི་དྲན་རེད་རེད། བླ་མ་དེ་བཀའ་དྲིན་ད་འཛིན་དུ་མི་དགོས་རེད་དེ་སོང་སོང་འདྲ། བླ་མ་དེ་བཀའ་དྲིན་ད་རྒྱ་རིགས་དགོས་དགོས་མ་ཟད་ད་དགྲ་བོ་སུ་གཅིག་མེད་གི་སོང་། དགྲ་བོ་སུ་གཅིག་མི་འདྲེ་སྙིང་ཞིབ་མོ་མ་སྣ་རེ་ཁུག་བརྗོད་རེད། དགྲ་བོ་ཡོད་དུས་སྙིང་རྗེ་བོ་ཡོང་བ་ཡོད་མ་སྙིང་འདི་དུས་ཟ་རེ་ཟ་རེ་འདྲ་ཅི་དེ་རྫུན་མ་ཡོད་མ་རེད། དེ་སེམས་ལ་ཞིབ་མོ་མ་རྩ་ཡོད་མ། ཟ་མ་འདྲ་ཡོང་བ་ཞིག་དགོས་ན་སྤྲོ་ལོང་དུས་དེ་ཞིམ་པོ་ཡོད་མ་རེད་ལ། ཅི་ཟོས་བསྡད་ན་བྲོ་བ་ཡོད་མ་རེད། ནས་ཐང་ཆེ་བོ་དེ་ཞེ་བོ་ལས་རེད་ཡ། ད་ངས་ཡོང་བཟོ་དེ་ཤེས་ཡིན་གོ། ངས་ཁྱེད་ནོ་ང་ཡོང་བཟོ་ཁོ་ཡོང་བཟོ་དྲན་ཨ་མས་ཁྱེད་ནོ་ཚོ་རེ་གོ་བ་ལོག་པ་ལེན་འགྲོ་རེད་གོ། ཕན་དེ་རེ་བཤད་དེ་མི་དེ་རེ་བཤད་དེ་ཁོང་རྗེ་རེ་གྲོང་གོ་གི་ར་ཟེར་སྟངས་བཤད་དེ་མ་སོང་། ཁྱོད་ཀྱི་ཁྱོད་རེ་རེ་ཟེར་སྟངས་བཤད་ཅི་ཁྱོད་ཁུ་རེ་རེ་ཟེར་སྟངས་བཤད་ཅི་དྲན་དེ་ཉན་དང་ཁྱོད་གོ་རྒྱུ་རེ་མེད། ཅིག་ཟེར་བ་ཅིག་ཟེར་སྟངས་བཤད་དེ་ཟེར་ཟེར་ཅི་ཟེར་དང་ཅིག་ཟེར་ཅི་འདྲ་སོང་ཅིག་ཟེར་བ་དེ་ཁྱོད་ཟེར་མི་ཚོ་ཁྲིག་གི་རེད། ང་ཞིག་ཁྱོད་ཟེར་སྟངས་ཤིག་ཟེར་མིན་གི་ལ། བླ་མ་ཡིན་པ་ཅིག་དེ་འོང་དེ་མིན་ཟེར་སྟངས་ཤིག་ཁྱོད་ཟེར་སྟངས་ཤིག་ཅིག་ད་ཁྱོད་ཅི་རིགས་ཟེར་སྟངས་ཤིག་ལ་དེ་ཞིམ་ཡིན་མ་རེད། ང་ཟེར་སྟངས་ཤིག་འགྲོ་ཁོ་ཟེར་སྟངས་ཤིག་འགྲོ་སོང་ཅིག་ན་གཉིས་ན་ང་བྱམས་པ་ཤེས་ཤིག་ཁོ་བྱམས་པ་ཤེས་ཟེར་སོང་གི་རུ་རྒྱུ་ཟེར་འདྲ་སྐད་ཡ་འདྲ་ཅིག་དེ་རིགས་དགོས་བརྗོད་ན་ཁྱེད་ནོ་ཤེས་སྐད་ཡ་མ་ལས་ན་ཁ་ཕེལ་སྐོར་འགྲོ་རུ་མི་ཤེས་ན་ངས་ཁོག་མི་རིགས་ཚོ་དངུལ་འདྲ་ཅིག་དགོས་བརྗོད་ལས་ན་ཚང་མ་ལས་ཡིན་འདི་ཁོ་ང་མི་ཅིག་ཅི་རེད་ཟེར་འདུག་དུ་རེད། ད་ར་རེ་དེ་རིགས་གོ་ཆེན་པོ་གྲོང་རྒྱུ་ཤེས་ན་ཁྱེད་ནོ་ཕོ་ཡ་འཇོག་ཅིག་ཤེས་ཁོ་ཟེར་ཅིག་བྱས་དེ་བས་ཤེས་མི་བྱེད་ཅིག་དེ་བོད་ཆེད་དུ་ཞོག་སྙིང་རྗེ་རྒྱས་ཤིག་ལ། ད་ངོ་མ་སྐད་ཆ་བྱས་ན་ཁ་ཐུག་མི་ཅི་དྲན་གི་རེད། ད་རེད་དེ་སྐད་ཆ་བྱས་ན་ཁྱེད་མ་བྱས་ན་བཟོ་བཟོ་ཅི་ཡ་མི་ད་དེ་འདི་བྱས་ཙང་སོ་སོ་སོ་མིན་གི་དེ་ཚོ་རེད་ཚེ་ཁ་ཁུག་ནང་ནས་བྱས་ཡོད་ན་ཤེས་མ་དེ་ངོ་ཚ་མོ་ངོ་མ་རེད། ད་ཅི་དགོངས་ཤེས་རེད་མ་གཏོགས་ཁ་རུག་སེང་དེ་རིང་འཇའ་གཏོང་གཏོང་གི་དགོངས་མི་ཐུབ་བ་སོང་ན་མི་ངས་འཇའ་གཏོང་ཤེས་རེད། ཁྱོད་འཇའ་ནོར་རེད། ད་རེད་དེ་ད་ད་ཉེ་གི་ད་འདི་དགོངས་དེ་དང་པོ་ནས། ཨ་མ་ལ་དགོངས་པ། མ་ལ་དགོངས་པ་རེད། ད་དང་པོ་མ་དགོངས་པ་ལས་མ་ཤེས་པ། ད་དེ་ཤེས་ལས་འགྲོ་ལས། ད་དགོངས་ཤེས་ཅི་ཤེས་དྲང་བྱས་ན་སྤྲོ་མ་འགྲོ་ཨ། དགོངས་ཤེས་ལས་ཅི་ངས་ཤེས། མ་ཤེས་པ་ཨ་མ་ཤེས་ལས་ཟེར། དེ་ཤེས་རེད་ལ་ཚང་མས། དྲིན་དྲན་པ་ཟེར་ན་ཨ་མའི་བཀའ་དྲིན་དྲན་གི་དེ་ནི་ལོས་ཤེས། དེ་ནས་སེམས་ཅན་ཐམས་ཅད་ལ་དེ་ནས་ཅི་ཟེར་རུ་དེར་བྱམས་པ་སྒོམ་པ་གསུངས་ཡོད་ལེ་རེད། དང་པོ་ནི། རང་གི་ད་ལྟའི་མ་ལྟ་བུ་ལ་མཚོན་ན་འདི་ད་ལྟ་མ་བྱས་པ་མ་ཟད་ཤི་བ་མང་པོའི་བར་དུ་མ་བྱས་པ་ཡིན་ཏེ། སྤང་རྒན་འཕགས་པ་འབྲུག་གི་ཤེས་ཀྱི་ལས། མ་ཡི་ཐུགས་དང་བྱ་རྒོད་ཚིག་གི་རྩ་རོང་པོ་གྲོང་ཆུ་ས་ཡི་ལུང་མི་འཇུག་ཞེས་དང་། ད་ང་ཚོ་གི་ད་ལྟ་གི་ཨ་མ་དྲིན་ཆེན་མ་དེ་ཤི་བ་འདི་ལ་ཨ་མ་བྱས་རེད་མ་ཟད་ཤི་བ་ནས་ཚེ་རབས་ཐམས་ཅད་དུ་ཨ་མ་བྱེད་མྱོང་གི་རེད་གསུངས་རེད། ཅི་འདྲ་ཅིག་བྱེད་མྱོང་གི་རེད་ཟེར་ན་ཨ་མ་མང་པོ་བྱེད་མྱོང་གི་རེད་གསུངས་རེད། ཅི་རེད་དགོས་ཚུལ་དང་སྤང་རྒན་འཕགས་པ་ཀླུ་སྒྲུབ་ཞེས་འདི་གསུངས་པ་རེད་གསུངས་རེད། མ་ཡི་ཐུགས་དང་བྱ་རྒོད་ཚིག་གི་རྩ་རོང་པོ་གྲོང་ཡོད་ས་ཡི་དོན་མི་ནུས། ཁྱོད་ཤེས་ད་ལྟའི་གི་ཨ་མ་དང་མདོར་ན་སེམས་ཅན་གཅིག་གི་ཨ་མ་བྱེད་དགོས་ཟེར་གི་གྲངས་ཀ་དེ་འཛམ་བུ་གླིང་གི་ས་ཡོངས་སུ་རྫོགས་པ་དེ་རི་ནང་རྨ་རི་ཟེར་ཤིང་སྡོང་གི་ས་བརྗོད་ལས་ཡིད་ཀྱི་ཤིང་ཐེ་ཚེ་རེ་ཞིག་རུ་ལུ་བཟོ། དེ་རུ་ལུ་རེ་རེ་དུ་ཨ་མ་བྱེད་ལུགས་ཀྱི་གྲངས་ཀ་རེ་རེ་ནས་གཅིག་བརྩིས་བསྡད་ན་ཁོ་གཅིག་འཛམ་བུ་གླིང་གི་ས་ཡོངས་སུ་རྫོགས་པ་ཟད་འགྲོ་སྲིད་ལེ་རེད་གསུངས་རེད། ཨ་མ་བྱེད་ལུགས་ཀྱི་གྲངས་ཀ་དེ་དང་སྲིད་དེ་རྫོགས་ཐུབ་རེད་མ་རེད་ཟེར། ངེད་ཀྱི་ནང་འཁོར་བ་དེ་འདྲ་མང་པོ་ཞིག་ཆགས་མྱོང་རེད། དང་པོ་འདི་ཅི་བྱས་མེད་གི་ལ་ཁོ་ཚོ་དེ་ཚེ་འདི་ལ་ཡིན་ན་ལོ་དེ་ཚད་ཅིག་ངེད་ཀྱི་ནང་རྒྱུག་རྒྱུག་འཕོ་འཕོ་བཤད་བཤད་བསམ་མནོ་གཏོང་གཏོང་ད་དེ་རིང་ངོ་མ་ཞིག་རེད། དམྱལ་བ་ལ་སྐྱེ་མི་དགོས་སུ་གཅིག་ཤི་བ་མེད་གི་ལ། ཡི་དྭགས་ལ་སྐྱེ་མི་དགོས་ལ་སུ་གཅིག་ཤི་བ་མེད་གི་ལ། མ་མཐའ་ལ་སང་ཉིན་ཤི་མི་དགོས་ལ་ཅི་སུ་ཤི་བ་ཨ་ཡོད་ཁྱེད་རྣམ་པ་ན་སུ་གཅིག་ཤི་བ་ཡོད་ལེ་མ་རེད། དེ་ནས་ནད་ན་ཚ་མེད་པ་ལས་ནི་བ་ཡོད་མ་རེད། ཚེ་ཕྱི་མ་ནས་དོན་དག་ནི་བ་ཡོད་མ་རེད། དེ་ངས་ཀྱང་ང་རང་ཚོ་ལུས་རྟེན་དེ་འདྲ་མང་པོ་ཞིག་མྱོང་མྱོང་ལེ་རེད། ད་དུང་ཀྱང་ཚེ་འདི་ལ་ཡིན་ན་ལོ་མང་པོ་འདི་འདྲ་ཅིག་འདས་ཚར་དུས་དེ་ནི་ཕན་པ་ཅིག་ཏུ་བ་མེད་གི་དུས་ད་ཁྱེད་རྣམ་པ་ནང་ཐམས་ཅད་ཀྱི་གསོལ་འདེབས་ཀྱི་སྨོན་ལམ་གྱི་ད་ད་རེས་ངའི་བོ་ལ་ང་ལུས་མང་པོ་དེ་འདྲ་ཅིག་ལེན་ནུས་སུ་འཕྲོ་བརླག་རེད། གཉེར་ཚོ་འདི་ལ་ཡིན་ན་ལོ་50་རེད་པས། 60་རེད་པས། 20 30 40 50་རེད་པས། དེ་ངས་ཉིན་གཅིག་བ་མེད་གི་དུས་དེ་རིང་བ་ལས་ཀྱི་བཟོ་དགོས་དྲན་ལས་དེ་ཨ་མའི་གི་གྲངས་ཀ་དེ་དེ་འདྲ་མང་པོ་ཅིག་བྱེད་ནུས་རེད་རེད་གསུངས་རེད། མདོ་ཡི་གནས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་ཡོད་རེད་ཟེར་ན། མདོ་ལ་སེམས་ཅན་གཅིག་གིས་མ་བྱས་ཏེ་ནོར་གང་འཐུང་བ་གང་ཡོད་པ། རྒྱ་མཚོ་ཞིག་ལའང་དེ་ཙམ་མེད། སེམས་ཅན་གཅིག་གིས་ཕ་བྱས་ཏེ་རྟ་དང་གླང་པོ་བྱིན་པ་ན། ཚངས་པའི་འཇིག་རྟེན་ལས་ཀྱང་དགའ། སེམས་ཅན་རེ་རེ་ང་རང་ཚོ་གི་དྲིན་ཆེན་ཨ་མ་བྱས་ལས་ནུ་མ་ནུས་ཏེ་ཟེར་ཏེ་ད་ལྟ་གསོ་ཡོད་མ་རེད། འོང་མི་གཏོང་ཚར་རེད་ལ་མེད། གལ་སྲིད་ཅིག་གསོ་དགོས་ན་ན་ཤི་བའི་གི་རྒྱ་མཚོ་བཞི་ཟེར་གྱི་དེ་ནས་ཤར་གྱི་རྒྱ་མཚོ་ལྷོ་གི་རྒྱ་མཚོ་ནུབ་ཀྱི་རྒྱ་མཚོ་བྱང་གི་རྒྱ་མཚོ་རྒྱ་མཚོ་ཆེན་པོ་གྲངས་མེད་ཡོད་ལེ་རེད། དེ་འདྲའི་གི་རྒྱ་མཚོ་བཞི་ལས་ལྷག་ཚད་ཀྱི་ཨ་མ་རེ་རེ་ལས་ང་ཚོ་གི་ནུ་མ་འཐུང་བ་ཉུང་ལེ་རེད་གསུངས་ལེ་རེད། དེ་འདྲའི་གི་བཀའ་དྲིན་ཅན་ཡིན་ལེ་རེད། སེམས་ཅན་ཟེར་གྱི་སེམས་ཅན་གཅིག་གིས་ཕ་བྱས་ཏེ་རྟ་དང་གླང་པོ་བྱིན་པ་ན། ཚངས་པའི་འཇིག་རྟེན་ལས་ཀྱང་དགའ་ཟེར། སེམས་ཅན་གཅིག་གིས་ང་རང་ཚོ་གི་ཨ་ཕ་དྲིན་ཅན་མ་དེ་བྱས་ལས་རྟ་གླང་པོ་ཆེ་དེ་ནས་གླང་འཁོར་ཁ་པར་ལ་སོགས་པ་བྱིན་ལས་ནོར་དང་མདོར་ན་ནོར་བྱིན་ཏེ་ཟེར་ཏེ་ད་ལྟ་ཅི་གསོ་ཡོད་མ་རེད། འོང་ཕི་ཟ་ཚར་རེད་མེད། གསོ་དགོས་ན་འཛམ་བུ་གླིང་གི་འདི་ན་ལས་མི་རྟག་ལས་ཚངས་པའི་འཇིག་རྟེན་ཟེར་ལྷ་གནས་ཅིག་ཡོད་རེད་ལ། དེ་ལས་དགའ་ལས་དེ་ལས་མཐོ་ཚད་ཅིག་ཡིན་ཉིད་ལས་དེ་ནི་བཀའ་དྲིན་ཅན་དེ་འདྲ་ཅིག་བྱུང་རེད་གསུངས་ལེ་རེད། དེ་གཉིས་པ་དྲིན་དྲན་པ་ནི་ད་ཨ་མ་ཡིན་ལས་ཤེས་ཀྱི་ལེ་རེད། སེམས་ཅན་ཐམས་ཨ་མ་སེམས་ཅན་ཐམས་ཅད་དང་རང་གི་ཨ་མ་དེ་ཨ་མ་ཡིན་དྲན། ད་གང་དུ་དེ་རང་རང་སོ་སོ་གི་མདུན་དེ་ན་ལས་ཨ་མ་དྲིན་ཅན་མ་དེ་གང་གི་ད་རེད། མདོག་སྐྱ་གྱོན་རྒྱུ་གོས་གཟན་ཁ་དྲོ་ལུགས་སྟོན་ཤ་ལུགས་རེ་རང་རང་སོ་སོའི་སེམས་ནང་ཨ་མ་རེ་རེ་དྲན་གྱི་ཕལ་ཆེར་ཡོད་རེད། ད་ལོ་ཆུང་ཆུང་ཁོང་ཨ་མ་ཤི་འདྲ་ཚ་ཟིག་དང་ཨ་མ་རིག་མི་ཉུང་མི་འདྲ་བ་སྲིད་ལེ་རེད་དེ། དེ་འདྲ་ཡིན་ན་ནི་དེ་ཅི་ཤེས་མ་རེད་ལ། ད་སུ་མོ་གི་སོང་འདྲ་མདོར་ན་འཇིག་རྟེན་འདི་ཡི་གི་རྒན་མོ་ལྟ་བུ་ཅིག་གང་བ་ན་དེ་ནི་འགྲིག་འདུག་ལེ་རེད། ང་ཚོ་གི་དེ་རིང་ཨ་མ་དེ་ཚོ་ད་ངས་མ་ཁོ་ཚིག་ཁོ་ཚིག་བྱས་ན་གང་སྲིད་གང་སྲིད་ཡིན་ཨ་མས་དེ་གི་རི་ཚོ་དམིགས་བསལ་སུ་གང་འདུག་ལོང་མེད་གི་ལ། རང་རང་སོ་སོའི་ཨ་མ་དེ་དེ་ནི་མདུན་དུ་ན་ཡོད་ཡོད་སོང་སོང་སོ། དེ་ད་ལྟ་ནང་ནང་ཆུད་དུ་བཟོ་མ་གཏོང་ན་གྲོགས་དེ་ནི་ཁྱེད་རྣམ་པ་ནང་སེམས་སོང་ན་ཡང་མོ་གཏོང་འདོད་དོ། ཁྱོད་ཀྱི་གཉིས་པ་ནང་འདྲ་ནང་ནང་ཆུད་དུ་བཟོ་འདོད་དེ་འདྲ་དཀའ་ལས་གྲོགས་མོ་ཡོད་ཀྱི་མ་གསར་པ་ནང་གྲོགས་མོ་བཀའ་འདྲི་ར་མི་ཤེས་དེ་ལྟར་དུ་ཡིད་ལས་བཟུང་། གཉིས་པ་དྲིན་དྲན་པ་ནི་མ་བྱས་རེས་ཀྱི་ཕན་པ་ཚད་མེད་པ་རྟོགས་ཏེ། ཨ་མའི་གི་དྲིན་དྲན་གྱི་རེད། ད་ཨ་མ་དྲན་ཚར་ཏེ་ཨ་མའི་བཀའ་དྲིན་དེ་གཞན་ཉིད་མ་ནོར་ཡིན། ཨ་མའི་བཀའ་དྲིན་དེ་དྲན་ལས་འདི་ནོ་ཁ་ཨ་མ་ལ་དྲིན་ལན་དེ་འདྲ་གསོ་འདོད་རེད་མེད། ཨ་མའི་བཀའ་དྲིན་དེ་ཤེས་སོང་ན་ཨ་མ་ལ་དྲིན་ལན་གསོ་འདོད་མི་འདོད་ན་སུ་གཅིག་རྩིས་ལེ་མ་རེད། ད་ཨ་མ་དྲིན་ལན་ཅི་གསོ་འགྲོ་ཚར་དུ་ཟེར་མི་འདྲ་རེད། ད་རིང་རི་ཚོ་ཕལ་ཆེར་གི་ད་དེ་དགའ་ཙེ་མི་རིང་འདྲ་རེད། ད་རིང་རི་ཚོ་ཨ་མ་འགྲོ་ཚར་རེད་འོང་དགའ་རེ་ཟེར་མེད་གོ་ཆོས་དང་བྲལ་གྱི་འདི། དེ་ནས་རང་རང་སོ་སོ་གི་དགེ་བའི་རྩ་བ་དེ་ལ་ཨ་མ་ལ་བསྔོ་བ་བྱེད། ད་རེས་ད་ཡིན་ན་སྨྱུང་གནས་ཐེངས་མ་གཅིག་འདུག་རེད། དགེ་རྩ་དེ་བློ་ཡི་གི་ཕངས་སེམས་མེད་པའི་གི་སྒོ་ནས་བསྔོ་བ་བྱེད་འདི་སྐལ་བ་བཟང་པོ་རེད། གོ་སྐབས་བཟང་པོ་རེད། ང་རང་ཚོ་ལ་དམ་པའི་ལྷ་ཆོས་ཟེར་བ་དེ་དེ་འདྲའི་གི་སྐལ་བཟང་ཅིག་རེད། དགེ་སྡིག་སྒྲུབ་རྒྱུ་ཡོད་ཀྱི་དེ་དེ་འདྲ་རེད། དེ་ལས་རེད་ཨ། གཉིས་པ་དྲིན་དྲན་པ་ནི། མ་ཞལ་རས་ཀྱི་ཕན་ཚད་མེད་པ་རྟོགས་ཏེ། དེའང་མངལ་དུ་ཆགས་ཏེ་ཟླ་བ་9འམ་10འི་བར་དུ་ལུས་ལྗི་བ་དང་། ངལ་བ་དང་། དེ་ནས་བཙའ་བའི་དུས་སུ་རི་བོང་གི་ལུས་སེམས་བྲལ་བ་ལ་ཐུག་གི་བར་དུ་སྡུག་བསྔལ་ཞིང་བཟོད་པར་བྱས་ཏེ། བཟོད་པར་བྱས་ཏེ་ཤེས་ནས། ད་ཨ་མ་ཞིག་ཁོག་པའི་ནང་དུ་ན་ཟླ་བ་9རེ་དང་10རེ་གི་བར་ལ་ང་ཚོ་ཁུར་མྱོང་ལེ་རེད་གསུངས་ལེ་རེད། དེའི་སྐབས་ན་ཨ་མ་ལུས་ལྗི་བ་དང་དཀའ་ལས་མཐོང་རྒྱུ་དང་། མདོར་ན་མཐུན་པའི་སྤྱོད་ལམ་དེ་ཚོ་ཐམས་ཅད་བསྟེན་མི་ཐུབ་པའི་སྤྱོད་ལམ་དེ་ཚོ་ཐམས་ཅད་སྤོང་། དེ་ནས་ང་ཡི་བུ་ཞིག་བསམ་རྒྱུ་དྲན་རྒྱུ་དེ་ནས་རང་ལ་མེད་པ་བཟོ་ལེ་དོན། དེ་ནས་རང་རང་སོ་སོ་ལས་དེ་ནས་སྐྱོང་མ་མྱོང་གི་ཟེར་ལེ་གི་བུ་ཆུང་ཕྲུག་ཚོ་གཅིག་ཡོད་ལེ་མ་རེད། ཨ་མ་ཞིག་ད་བུ་ཕྲུག་ཐམས་ཅད་ཁོག་པའི་ནང་ཡོད་དུས་ཕན་བསམ་གི་ཟེར་ལེ་གི་རེད་ན། དེ་ནས་ཅི་ཟ་གི་ན་ཟ་བ་ལ། གནོད་བསམ་གི་ཟེར་ལེ་རེད་ན་རང་ཅི་འདྲ་གི་ཅི་འདྲ་ཅིག་ཟ་མ་ཅི་ལ་ཞིམ་ཚོད་ཡོད་ན་ཟ་ར་ལེ་མ་རེད། མོ་དེ་ཙི་ཙི་རིམ་གྲོ་སྒྲུབ་དེ་ཅི་འགྲོ་གང་འགྲོ་བྱས་ལེ། ང་ཚོ་ལས་ད་ལྟ་ཨ་ར་ཨ་ན་ལས་འགྲོ་འདུག་ཟེར་འདུག་འདུག་ཟེར་སྐད་ཆ་བཤད་འདུག་ཟེར་ལྟད་མོ་ལྟ་ཟེར་ན་སྐད་ཆ་ཉན་ཟེར་དྲི་མ་སྣོམ་ཟེར་དེ་ནས་ཆ་སོང་འདྲ་རེད། དེ་ཅིག་ཅིག་ཤེས་དགོས་གི་རེད། འདི་ཨ་མ་དྲིན་ཆེན་མ་དེ་ཤེས་ཡོད་རེད་གསུངས་ལེ་རེད། བཙའ་བའི་དུས་སུ་རང་གི་ལུས་སེམས་བྲལ་བ་ལ་ཐུག་གི་བར་དུ་སྡུག་བསྔལ་བྱུང་། ད་ང་ཚོ་མི་བཙའ་བ་དེ་ཨ་མ་དེ་ལས་དེ་ནས་ཁ་ཡི་གི་འགྲམ་ཚིགས་མེད་ཚེ་རུས་པ་གི་ཚིགས་ཐམས་ཅད་ཐོག་ལས་དོ་ནི། དེ་ནས་ལུས་སེམས་བྲལ་བ་ལ་ཐུག་པ་ལྟ་བུ་གི་སྡུག་བསྔལ་བྱུང་བཟོད་པ་བྱས། སྡུག་བསྔལ་དེ་འདྲ་ཆེན་པོ་བྱུང་ཡོད་རེད་དེ་སྤུ་གུ་དེ་ཕར་བསད་མ་དགོས་ལས་དོ་ནི། སྡུག་བསྔལ་དེ་མྱོང་བཅུག་ལས་དོ་ནི་དེ་ནས་ང་རང་ཚོ་མར་གསོས་ཡོད་ཟེར་རེད་གསུངས་རེད། དེ་ནས་བཟོད་པ་བྱས་ཏེ་ཤེས་ནས། དེ་ཤེས་དུས་དེ་ནས་ཅི་བྱས་ལེ་རེད་ཟེར་ལེ་ཡིན་ན། བདག་ལྡན་མི་ཤེས་པ་ཅང་མི་ནུས་པ་རོ་ཁྱི་འབུ་ལྟ་བུ་ཡོད་པ་ལ་བརྩེ་བའི་སེམས་ཀྱིས་བྱུང་། དེ་ནས་མར་བཙའ་ཚར་དུས་དེ་ནས་ང་ཚོ་ཨ་མ་ལས་བཀའ་དྲིན་བསྩལ་གྱི་ན་ཚུར་གཅིག་ཟེར་ཐུབ་ལེ་མ། ད་ལྟ་དུ་གཅིག་གཅིག་དྲིན་ཨ་མ་ཡི་ངེས་ཚེ་ཨ་ཕ་ཡི་ཤོང་ཚེ་ཅི་ཅོ་ཡོད་ལེ་རེད་ལ་དེ། དེ་དུས་སུ་གཅིག་ཤི་ཨ་མ་ལས་བཀའ་དྲིན་སྐྱོང་ཐུབ་ལེ་མ་རེད་གསུངས་ལེ་རེད། དེ་ནས་ཅི་འོང་མི་ནུས་པ་རོ་ཁྱི་འབུ་ལྟ་བུ་ཟེར་ན་ནས་ཞིང་རྨོ་འོ་དུས་དེ་ནས་ཚ་ག་ཡོད་ཚུན་འབུ་དེ་ངན་དུ་བྱས་དུས། ཤི་ནི་མེད་ཟེར། འགུལ་རྒྱུ་ནི་མེད་མི་བརྗོད་རེད་ལ། དེའི་བཟོ་ལྟ་འདྲ་ང་ཚོ་ཤི་ནི་མེད་ཟེར། གཤིན་པོ་རེད་ཟེར་གི་ན་ནི་དབུགས་ཡོད་ནི་མེད་ཅིག་གསོན་པོ་རེད་ཟེར་གི་ན་ནི་དེ་ཅི་ཟེར་གི་ལེ་རོ་གོ། ཨོ། དེ་ཚོ་ཐམས་ཅད་འགུལ་རྒྱུ་མེད་པའི་རོ་ཁྱི་འབུ་ལྟ་བུ་ཅིག་ཡོད་རེད། ཡོད་པ་ལ་བརྩེ་བའི་གི་སེམས་ཀྱིས་བྱུང་། གཅེས་པའི་གི་སེམས་ཀྱིས་བྱུང་རེད། རང་ཉིད་འགུལ་སྐྱོད་བྱེད་རྒྱུ་མེད་དུས་དང་དེ་བུ་ཆུང་ཅིག་རེད་ཟེར། ཨ་མ་དེ་ཚོ་གིས་དེ་ནས་དྲིན་དུ་ལེ་རེད་ལ་བ་དེ་བརྩེ་བའི་གི་སེམས་ཀྱིས་བྱུང་། བྱམས་པའི་མིག་གིས་ལྟ། སྙིང་ཞིག་ལྟ་ནའང་ཞེ་སྡང་མི་ཞིག་མི་ལ་ལྟ་ལེ་དོ། དེ་ཨ་མས་བུ་ཕྲུག་ལ་ལྟ་ལེ་ཉིད་དེ་འདྲ་ལེ་མ་རེད། བརྩེ་བ་ཡོད་མི་མི་ཞིག་མི་ལ་ལྟ་ལེ་བྱེད་དུས་དེ་འདྲ་མ་རེད་ལ། བྱམས་པའི་གི་མིག་གིས་ལྟ། ཟ་ཡ་ཞིམ་པོ། ཟས་ཞིམ་པོ་ཅི་ནི་ཡོད་ཟེར་ན་ཟ་མ་དེ་ཚོ་ཐམས་ཅད་དེ་ནས་ཁ་ཆུང་ཆུང་ཞིག་ཞིམ་ཟེར་ལ་ངེས་ཀྱི་ནོ་ལེ། དེ་ང་བའི་གི་ནུ་མ་སྣེ། མི་གཙང་བ་དེ་ཚོ་ཐམས་ཅད་ལག་པ་ཞིག་ཕྱི་རོགས་བྱས། སོར་མོ་བཅུ་བའི་གི་ཁ་ལས་ཡར་བླངས། དེ་ནས་མི་གཙང་བ་དེ་ཚོ་ཆུ་ལ་ཕར་བཀྲུས་ཏེ་ཨ་ཅེ་སྐད་མང་ཞིང་། དེ་མདོར་ན་སྨན་ཟས་གོས་ལ་སོགས་པ་ཅི་དགོས་ན་དེ་ཚོ་བྱས་ཏེ། དེ་ནས་ང་ཚོ་ལས་དལ་གྱིས་ལ་སོགས་པ་ཅི་ནུས་སུ་བྱ། རས་གྱིས་ལ་སོགས་པ་མ་རང་ལས་མེད་ན་མ་གཏོགས་ཀྱི་ད་སེམས་ན་འཇུག་གི་སྤུ་ཙམ་ཡོད་ལེ་མ་རེད། བུ་རིགས་ཡིན་གྱི་རེད་ཟེར་ཚར་དུས། ང་རའི་གཉེན་ཚན་ལས་ཟ་མ་ར་ཟེར་བུ་ཞིག་ཉིན་གཅིག་བཟོས་དགོས་ན་ཡིན་དགོས་ལ། དེ་ནས་དཔེར་ན་ང་རའི་ནང་གི་མ་རྒན་དེ་ཚོ་ཐམས་ཅད་མང་འདྲ་ལ་ཡོད་ནའང་ཚེ་ལས་མང་ས་ཤེས་ས་གི་སོང་འདུག་གི་ཞེས་ད་ལ་དེ་དེ་བུ་རྒྱུད་དེ་ཚོ་ཐམས་ཅད་ལ་མང་ཤ་ཅི་ཡིན་རྒྱུ་ཡོད་ན་དེ་ཟ་ཆ་ཐུག་ཆུང་ཐུག་རང་ལ་ཡོད་ན་ཡིན་དགོས་ལ། དེ་ནི་མེད་ན་མེད་ལེ་རེད་ན་ད་འོང་ཟ་ཚར་དུས་ཡིན་ས་ནི་དེ། བུ་རྒྱུད་ཀྱི་ཁ་ལ་བུད་དེ་དེ་དགའ་དང་སྤྲོ་བ་བཟོ་ལེ་རེད་གསུངས་ལེ་རེད། དེ་ནས་ཟ་གོས་ལ་སོགས་པ་ཅི་ནུས་སུ་བྱ། གནོད་པ་མཐའ་དག་ཟ། ད་བུ་ལ་གནོད་འགྲོ་ལེ། གཅིན་སྤྱང་། འཁྱོག་རྒྱུ། ལྟོགས་རྒྱུ། གཉེན་ལ་བརྩི་རྒྱུ། ཆུ་ནང་ཤོར་རྒྱུ་ལ་སོགས་པའི་གི་གནོད་པ་མཐའ་དག་ཟ། ཁྱེད་ཅེས་པ་ན་རང་གི་སྲོག་ཏུ་འདོད་པའི་གི་ནོར་གཅེས་པ་བཞིན། དེ་དེ་ཚོ་ཡང་ཆེ་པོ་རེ་ཡོད་དེ་རང་གི་སྲོག་ཏུ་འདོད་པའི་གི་ནོར་དེ་ཚོ་ཐམས་ཅད་དེ་ནས་བུ་ཕྲུག་དེ་ཚོ་ཐམས་ཅད་གཅེས་པའི་གི་སྒོ་ནས་བྱིན་དགོས་ལེ་རེད་གསུངས་ལེ་རེད། དེ་ནས་འབྲི་ཀློག་ལ་སོགས་པ་རིགས་ཀུན་བསླབ། འགྲོ་མ་ཤེས་པ་དེ་ཚོ་ལ་འགྲོ་ལུགས། འདུག་མ་ཤེས་པ་ལ་འདུག་ལུགས། སྐད་ཆ་བཤད་ལུགས། ལག་པ་གཉིས་ལ་ཁྲིད་ནས་དེ་ནས་འགྲོ་མ་ཤེས་པ་ལ་འགྲོ་ལུགས་བསླབ། འདུག་མ་ཤེས་པ་ལས་འདུག་ལུགས་ལྷག་ཟ་མ་ཤེས་པ་ལས་ཟ་ལུགས་ལྷག་ཧོང་འགྲོ་འགྲོ་རུ་ཀུ་ལོ་འགྲོ་ལུགས། དེ་ནས་ག་ཅན་ལུགས་ཧོང་ཅན་ལུགས་ལ་སོགས་པ་མདོར་ན་ཡོངས་སུ་རྫོགས་པ་ལྷག་དེ་ནས་རང་གི་སྲོག་དང་གཅེས་པ་བྱུང་ལས་དོན་ཉིད། དེ་ནས་ཅི་ཟེར་གི་ལས་རུ་གོ། རང་གི་སྲོག་བཞིན་དུ་གཅེས་པ་བྱུང་དེ་ཟེར་གི་རྒྱུ་རྫས་དེ་ཚོ་ཐམས་ཅད་སྤུ་གུ་དེ་ཚོ་ཐམས་ཅད་རེད། དེ་ནས་ཡོངས་སུ་རྫོགས་པ་དེ་སྤྲད་དེ་འདྲའི་ཚུལ་ཡོད་རེད་གསུངས་རེད། འབྲི་ཀློག་ལ་སོགས་པ་ལྷ་བཞིན་རིགས་ཀུན་ལྷག